ལྷན་རྒྱས་སྐུ་ཁམས་བཟང་། གཟའ་མིག་དམར་འཆར་ཅན་གྱི་ཨ་ནི་བོད་ཀྱི་དཔེ་མཛོད་ཁང་ནས་ཚན་རིག་སྡེ་ཚན་གྱིས་གོ་སྒྲིག་ཞུས་པའི་ཨ་ནི་ཚན་རིག་འཛིན་གྲྭ་དེ་ལ་ཕེབས་པའི་རྣམ་གྲངས་ཡོངས་ལ་འཚམས་འདྲི་ཞུ། གུས་མོ་ང་རང་མིང་ལ་པད་མ་སྒྲོལ་དཀར་ཡིན། ཨ་ནི་ང་རང་ཚོ་གི་ད་འདི་སྔོན་གྱི་ཨ་ནི་ལུས་པོའི་མ་ལག་གི་ཨ་ནི་རུས་སྒྲོམ་མ་ལག་སྐོར་ལ་ཕྱིན་ཚར་བ་རེད། ད་ང་རང་ཚོ་ཡི་ད་ལྟ་ཆ་བཞག་ཡིན་ན་ཨ་ནི་ང་རང་ཚོ་དེ་རིང་གི་ཨ་ནི་འཁོར་སྐྱོད་མ་ལག་ཡིན། ཨ་ནི་འཁོར་སྐྱོད་མ་ལག་འདི་གཙོ་བོ་ག་རེ་རེད་ལབ་པ་ཡིན་ན་ང་རང་ཚོ་གི་ད་ཁོ་རང་སྐྱེལ་འདྲེན་མ་ལག་ཅིག་ཆགས་བསྡད་ཡོད་རེད། Transport System ལབ་ནི་ར། སྤྱིར་བཏང་གི་Transport System འདི་ང་རང་ཚོ་གི་སེམས་ཅན་དང་ཨ་ནི་རྩི་ཤིང་ལ་ཡོང་གི་ཡོད་རེད། ཡིན་ནའི་ད་ང་རང་ཚོ་གི་མི་ཡི་གཟུགས་པོ་རུ་ཆ་བཞག་ཡོད་ན་ཏིས་ཅིག་ག་ལ་Complex System ལབ་ར། ཏིས་ཕྲ་ཕུང་མང་ལྡན་ཅིག་བྱས། འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེ་ག་རེ་མ་ལག་འདི་འདྲ་ཅིག་ཡོང་དགོས་ཅིག་ཆགས་ཡོད་རེད། ཨ་ནི་གལ་སྲིད་ཕྲ་ཕུང་རྐྱང་ལྡན་གྱི་སྲོག་ཆགས་Unicellular འདི་ཚོ་ཆ་བཞག་ཡོད་ན་ཁོ་རང་ཚོ་ད་གཟུགས་པོ་ཁོ་རང་ཕྲ་ཕུང་གཅིག་གིས་བཟོས་བཞག་དུས་ཙམ་པ་ལ་ཨ་ནི་ག་རེ་ཁབ་སྐྱེད་ཀྱི་སྒོ་ནས་ཨ་ནི་ལམ་སང་ཁོ་རང་ད་འཚོ་བཅུད་འདི་ཚོ་ལེན་དང་ཨ་ནི་འཚོ་རླུང་འདི་ཚོ་ལེན་འདི་འདྲས་ཁོང་ཚོ་བྱེད་ཐུབ་ཀྱི་ཡོད་རེད། ད་ཡིན་ན་ང་རང་ཚོའི་མི་ཆ་བཞག་ཡོད་ན་ཨ་ནི་ད་ག་ལོར་གཟུགས་པོའི་ཆ་ནས་ད་ཕྲ་ཕུང་མང་པོ་ཅིག་གིས་གྲུབ་བཞག་ཡོད་རེད། བྱས་ཙང་ཨ་ནི་འདི་འདྲས་ཁབ་སྐྱེད་ཀྱི་ལམ་སང་བྱས་དེ་འདྲས་ཡོང་གི་ཡོད་མ་རེད། ཨ་ནི་ང་རང་ཚོ་གི་ཁྲག་འཁོར་སྔོན་མ་ངས་ཀྱི་ཁྲག་འཁོར་མ་ལག་ལ་བྲིས་ཤིག་ད་དགོངས་དག་ར། འཁོར་སྐྱོད་མ་ལག་རེད་ཤག་ཨ་ནི་འཁོར་སྐྱོད་མ་ལག་འདི་ཆ་བཞག་ཡོད་ན་གཙོ་བོ་ག་རེ་ག་རེ་གནས་བསྡད་ཡོད་ལབ་ན་ང་རང་ཚོ་ལ་ཨ་ནི་སྙིང་བྱས། སྙིང་དང་འབྲེལ་བའི་ཁྲག་རྩ་འདི་ཚོ་བྱས། ཨ་ནི་ཁོ་རང་ཁྲག་ཁོ་རང་རེད་བ། འདི་ཚོ་གསུམ་ང་རང་ཚོ་གི་ད་འཁོར་སྐྱོད་མ་ལག་གི་ད་གཙོ་ཆེ་ཤོས་འདྲ་ཆགས་བསྡད་ཡོད་ར། འདིའི་སྒང་ལ་ཨ་ནི་ང་རང་ཚོ་གི་དབང་པོ་གཞན་པ་ད་གློ་བ་འདི་ཡང་ཨ་ནི་ང་རང་ཚོ་གི་ད་འཚོ་རླུང་དང་ཨ་ནི་ཀར་བོན་འཚོ་རླུང་ཟུང་ལྡན་གྱི་ད་རླུང་འདི་ཚོ་ཕར་བྱེད་ལེན་བྱས་ཅིག་འདི་འདྲས་བྱས་ལ་ཨ་ནི་གྲོགས་ཀྱི་ཡོད་ར། བྱས་ཙང་ཨ་ནི་ང་རང་ཚོ་གི་མིའི་གཟུགས་པོ་གི་ཆ་བཞག་ཡོད་ན་ཨ་ནི་ཁོ་རང་གི་ཁྲག་གི་འཁོར་ལོ་སྐོར་སྟངས་བརྗོད་ར། འདི་ག་རེ་ཆགས་བསྡད་ཡོད་ལབ་ན་ཉིས་ལྡབ་ཆགས་བསྡད་ཡོད་རེད། Double Circulatory System ལབ་ར། ཨ་ནི་ག་རེ་ཁྲག་དེ་སྙིང་ལ་ཐེངས་མ་གཉིས་སླེབས་བྱས་ཨེ་འདྲ་བྱས་ནས་ད། དཔེར་ན་ཆ་བཞག་ན་ཉ་ལ་མཚོན་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་ཁོ་ཚོ་གློ་བ་ཡོད་མ་རེད། ཁོ་ཚོའི་གློ་བའི་ཚབ་ལ་gills ལབ་ནས་ཅིག་ཡོད་ར། འོ་འདི་ལ་ཨ་ནི་ཤར་རྒྱག་ཁོ་རང་ཁྲག་དེ་ཚོ་རྒྱུག་གི་ཡོད་རེད། ཁྲག་དེ་ནི་མ་ག་རེ་gills ན་ཨ་ནི་ཁྲག་དེ་ཚོ་ག་རེ་འཚོ་རླུང་ལེན་དེ་འདྲ་བྱས་བྱས་ཨ་ནི་ཕར་ཤར་རྒྱག་ཁོ་རང་གཟུགས་པོ་ལ་བཀྲམ་བཞག་ཡོད་རེད། ད་དེ་འདྲས་ང་རང་ཚོ་གི་མིའི་གཟུགས་པོ་ལ་ཆ་བཞག་ཡོད་ན་ཨ་ནི་ཡོད་པ་ཡིན་ན་ག་རེ་དཀའ་ངལ་ཡོད་ལབ་ན་ད་ག་ལབ་རེད། ད་ཤུགས་དེ་རག་གི་མ་ར། གནོན་ཤུགས་དེ། གནོན་ཤུགས་དེ་མ་རག་དུས་ཙམ་པ་ལ་ཨ་ནི་ཕྲ་ཕུང་ཚང་མ་ལ་ད་ཁྱབ་ཐུབ་ཡས་ཀྱི་དེ་འདྲས་ཅིག་ཤུགས་ཅིག་རག་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་ང་རང་ཚོ་གི་ད་ཉིས་ལྡབ་ཀྱི་ཨ་ནི་འཁོར་སྐྱོད་ལབ་ཡ་དེ་ཨ་ནི་ཡོད་པ་དེ་དཔེ་གལ་ཆེན་པོ་རེད། ག་རེ་བྱས་ལབ་ན་དངོས་གནས་ཁྲག་དེ་ང་རང་ཚོའི་གློ་བ་ལ་བཏང་། གློ་བ་ནས་ཨ་ནི་ཚུར་ཡང་oxygenated blood ལབ་ར། འདི་མར་རག་དུས་ཙམ་པ་ལ་བྱས་ལ་ཨ་ནི་ག་རེ་སྙིང་གི་ཨ་ནི་ཕུ་མདའ་ནང་བཞིན་ཅིག་ཨ་ནི་གནོན་ཤུགས་ཆེན་པོ་ཅིག་གི་སྒོ་ནས་ཨ་ནི་ང་རང་ཚོའི་གཟུགས་པོ་གང་ཚང་ལ་ཨ་ནི་འགྲམ་འགྲོ་ག་ལབ་ད་བཀྲམ་ཐུབ་ཡས་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད་ར། ཨ་ནི་ང་རང་ཚོ་ཡི་ད་ཐོག་མ་ཨ་ནི་ང་རང་ཚོ་ད་སྙིང་གི་སྐོར་ལ་མདོར་བསྡུས་ཤིག་བསྟན་ཡིན་ར། སྙིང་གི་རི་མོ་འདི་འདྲ་ཅིག་བཞག་ཡོད། ཨ་ནི་ང་རང་ཚོ་གི་སྙིང་འདི་ཆ་བཞག་ཡོད་ན་ཨ་ནི་ག་ལབ་ར། ཆེ་ཆུང་ལ་ལྟ་བ་ཡིན་ན་ང་རང་ཚོ་གི་ལག་པའི་མོར་ཛོ་ལབ་ར། ཕིས་ལབ་ར། འདི་འདྲའི་ཆེ་ཆུང་ཞིག་མ་གཏོགས་ཡོད་མ་རེད་ཡ། ཨ་ནི་གྲམ་ལ་ལྟ་བ་ཡིན་ན་ལྗིད་ཚད་ལ་ལྟ་བ་ཡིན་ན་གྲམ་250དང་ཨ་ནི་ག་རེ། 250དང་400བར་དེ་འདྲ་ཅིག་གི་ད་ལྗིད་ཚད་བྱུང་གི་ཡོད་རེད། ཁོ་རང་གི་ལས་ཀ་གཙོ་བོ་དེ་ག་རེ་ལབ་ན་ཕུ་མདའ་བྱས་ཤིག་ད་པམ་གི་ལས་ཀ་བྱས་དེ་ར། ཨ་ནི་ཁོ་རང་ཆ་བཞག་ཡོད་ན་ཨ་ནི་ཁྲག་ག་ཚོད་ཅིག་མར་གློད་བཏང་གི་ཡོད་ལབ་ན་ཁོ་རང་གི་ད་གནོན་ཤུགས་བརྟེན་ནས་ད་མར་བཏང་གི་ཡོད་ཟེར་ན་ཨ་ནི་ཁྲག་ལི་ཊར་4དང་ཨ་ནི་5གི་བར་དེ་འདྲ་ཅིག་ད་ཁོ་རང་གི་གློད་བཏང་གི་ཡོད་རེད། ད་ནང་བཞིན་གྱི་ཁོ་རང་གི་ཨ་ནི་ཁྲག་གི་ད་འཕར་ལྡིང་ལབ་ར། བིཊ་ལབ་ར། འདི་ཨ་ནི་ག་ཚོད་བྱེད་ཡོད་ལབ་ན་ང་རང་ཚོ་གི་རྒྱུན་དུ་ནས་ཨ་ནི་60དང་100གི་དེ་འདྲའི་ཚད་ཅིག་ད་ཁྲག་འདི་སྐར་མ་གཅིག་ནང་ལོགས་ལ་འཕར་ལྡིང་འདི་འདྲ་ཅིག་ཨ་ནི་བྱེད་ཀྱི་ཡོད་རེད། ང་རང་ཚོ་གི་སྙིང་ལ་ལྟ་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཨ་ནི་སྙིང་ཤག་ལབ་ན་རེད། སྙིང་ཁང་ཡིན་ན་རེད། བཞི་ཡོད་རེད། Four chamber ཡོད་ར། ཨ་ནི་ད་འདི་left side རེད་ད། གཡོན་པ། འདི་བྱས། ཨ་ནི་ད་ང་རང་ཚོ་གི་འདི་དང་པོ་འདི་ལ་ལྟ་བ་ཡིན་ན་ཨ་ནི་འདི་ག་རེ་ཆགས་བསྡད་ཡོད་ལབ་ན་ང་རང་ཚོ་གི་སྐོ། འདི་ང་རང་ཚོ་ཡི་ག་རེ་ལབ་ན་སྦུག་མདོའི་གཡས་པ་ཟེར་ནས་ད། སྦུག་མདོའི་གཡས་པ་ཆགས་ཡོད་རེད། འདི་ལ་right atrium ལབ་ཡོད་ར། Right atrium བྱས། ཨ་ནི་འདི་ཡི་འོག་མ་དེ་ལ་ག་རེ་ལབ་ཡོད་ལབ་ན་ང་ཚོ་གི་ཨ་ནི། Right ventricle. Right ventricle ལབ་ཡོད་ར། ད་སྙིང་ཞག་འདི་ཕྱོགས་འདི་ལ་སྒང་གཉིས་ཆ་ལབ་ཡོད་ར། སྒང་གཉིས་ཆ་ལ་atrium ལབ་ཡོད་ར། འོག་འདི་ལ་ventricle ལབ་ཡོད་ར། ཨ་ནི་ང་ཚོ་བོད་སྐད་ཐོག་ནས་ད་སྦུག་མདོའི་གཡས་པ། སྦུག་མའི་གཡས་པ་བྱས། ཡང་འདི་སྦུག་མདོའི་གཡོན་པ། སྦུག་མའི་གཡོན་པ་ཟེར་ནི་ར། འོ་ཡ། ད་འདི་ཚོ་བཞི་འདི་ག་རེ་ཆགས་འདུག་ལབ་ན། ཨ་ནི་སྙིང་ཁང་བཞི། སྙིང་ཞག་ཡིན་ན་རེད། སྙིང་ཁང་འོ་འདི་བཞི་བྱས། ཨ་ནི་འདི་ལ་ག་རེ་བྱེད་ཡོད་ལབ་ན། གཙོ་བོ་ད་ང་རང་ཚོ་གི་ཁྲག་འདི་ཚོ་ཡར་མར་བསགས་བྱས། ཨ་ནི་མར་བཏང་ཡ་བརྗོད་ར། འདི་བྱེད་ཡོད་ར། ཨ་ནི་ལྟེ་བའི་སྐབས་ལ་ག་རེ་ཧ་གོ་ཡོད་ལབ་ན། ང་རང་ཚོ་གི་སྒང་གི་ཡོད་ར། སྦུག་སྟོད་དང་སྦུག་སྨད་བརྩི་བ་ཡིན་ན། སྦུག་སྨད་འདི་ཚོ་ཡོད་ར། Ventricle འདི་ཚོ་རྦད་ཁོ་རང་ག་ལབ་དགོས་རེད། ཁོ་རང་གི་སྟོང་ཆ་དེ་ཆེ་བྱས། ཁོ་རང་གི་space ཆེ་ཡོད་པ་ཅིག་བྱས། ཨ་ནི་ག་ལབ་དགོས་རེད། ཨ་ནི་སྦུག་སྟོད་དང་སྦུག་སྨད་ཀྱི་བར་ལ་ག་རེ་ཡོད་ལབ་ན། ང་རང་ཚོ་གི་གཉིས་ཆ་ལ་ག་རེ་ཡོད་ལབ་ན། ཨ་ནི་ང་རང་ཚོ་གི་ད་སྐྱི་འདབ་ཡོད་རེད། སྐྱི་འདབ་ཅིག་ཡོད་རེད། འདི་ཕྱོགས་ཀྱི་སྐྱི་འདབ་འདི་ལ་ག་རེ་ལབ་ཡོད་ལབ་ན། རྩེ་གསུམ་སྐྱི་འདབ་ལབ་ནི་ར། ཁོ་རང་ཆ་བཞག་པ་ཡིན་ན་འདི་འདྲའི་ད་ག་རེ་ད་འདབ་མ་འདྲ་བོ་འདི་འདྲའི་བཞི་ཨ་ས་གོང་ད་གསུམ་ཡོད་རྒྱུ་བྱས། འདི་ལ་ཆ་མཚོན་ན་ཨ་ནི་འདབ་མ་འདི་འདྲའི་གཉིས་ཡོད་རྒྱུ་བྱས། ད་bicuspid ལབ་ཡི་རེད། ཨ་ནི་mitral valve ལབ་ཡི་ར། འོ་ཡ། ཨ་ནི་འདི་ག་རེ་བྱེད་ཡོད་ལབ་ན། འདི་ཁོ་རང་གི་ད་འགྲོ་ས་འདྲ་བོ་ཞིག་ར། ཁོ་རང་གི་འགྲོ་ས་འདི་ཆགས་བསྡད་ཡོད་རེད། འདི་ནས་བརྒྱུད་ནས་ཨ་ནི་ཁྲག་སྦུག་སྟོད་གཡས་པ་ནས་གཡོན་པ་ལ་རྒྱུག་འགྲོ་ས་འདི་ཁོ་རང་གི་ད་ཡུ་ར་ནང་བཞིན་ཞིག་ར། ཁོ་རང་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་གི་སྟངས་འཛིན་བྱེད་མཁན་བརྗོད་ར། སྟངས་འཛིན་བྱེད་མཁན་འདི་ཁོ་རང་ཨ་ནི་རྩེ་གསུམ་སྐྱི་འདབ་བྱས་ནས་འདི་ཆགས་ཀྱི་ཡོད་རེད། རྩེ་གསུམ་སྐྱི་འདབ་འདི་ཨ་ནི་ག་རེ་གིས་བཟོས་བཞག་ཡོད་ལབ་ན། གཙོ་བོ་འདི་ཨ་ནི་tendinous cord ལབ་ར། Tendon གིས་བཟོས་བཞག་པ་ཅིག་རེད། རྒྱུས་པ་གིས་བཟོས་བཞག་པ་ཅིག་བྱས། ཨ་ནི་ཁོ་རང་ཚོ་ག་བ་ལ་ཐུག་ཡོད་ལབ་ན། ཨ་ནི་འདི་ཤ་གནད་ཅིག་ལ་ཐུག་བཞག་ཡོད། འདི་ལ་papillary muscles ལབ་ཡོད་ར། འོ་བྱས། ཨ་ནི་ཕར་ཕྱོགས་འདི་ཆ་བཞག་པ་ཡིན་ན། ཨ་ནི་སྐྱི་འདབ་ག་ཚོད་ཡོད་ལབ་ན། གཉིས་བྱས། མིང་ཁོ་རང་bicuspid valve བྱས། ཡང་མིན་ན་mitral valve ལབ་ཡི་རེད། ཁོ་རང་གིས་ག་རེ་བྱེད་ཡོད་ལབ་ན། ཨ་ནི་སྒང་འདི་left atrium ནས་ཁྲག་རྒྱུག་རྒྱུག་འདི་མར་ཨ་ནི་left ventricle ལ་མར་བཏང་ཡག་གི་ལས་ཀ་འདི་ཁོ་རང་བྱེད་ཀྱི་ཡོད་རེད། ཨ་ནི་འདི་རྗེས་ལ་ང་རང་ཚོ་གི་ཡང་སྐྱི་འདབ་གཞན་པ་བཅས་ཡོད་རེད། ང་རང་ཚོ་ལ་ཡོད་ར། ང་རང་ཚོ་གི་ཨ་ནི་སྙིང་ལ་སྙིང་ཁང་བཞི་དང་ཨ་ནི་སྙིང་འདབ་བཞི་ཡོད་ར། ཚང་འཕྲོ་ཡོད་ར། ཨ་ནི་འདི་རྗེས་ལ་ག་རེ་ཡོད་ལབ་ན། ང་རང་ཚོ་གི་ཁོ་རང་འདི་ཨ་ནི་ག་རེ། Right ventricle སྦུག་མའི་གཡས་པ་ནས་ཨ་ནི་ད་ག་བ་ལ་བཏང་དགོས་རེད། ང་རང་ཚོ་གི་ད་ཁྲག་གཙང་མ་བཟོ་ཡའི་ཆེད་དུ་ར། ད་འཚོ་རླུང་འདི་ག་རེ། Hemoglobin ལ་འཚོ་རླུང་རག་ཡ་གི་ཆེད་དུ་ལ་ང་ཚོ་གློ་བ་ལ་བཏང་དགོས་ར། བྱས་ཙང་ག་ནས་རྒྱུག་ནས་འགྲོ་ཡོད་ལབ་ན། ང་རང་ཚོ་གི་ཨ་ནི་གློ་བའི་འཕར་རྩའི་སྐྱི་འདབ་དེ་ནས་མར་བྱས་ནས་གློ་བའི་འཕར་རྩ་ལ་འགྲོ་ཡོད་ར། གློ་བའི་འཕར་རྩ་གཉིས་ཕར་གྱེས་འགྲོ་ཡོད་ར། བྱས་ཙང་འདི་ལ་ག་རེ་ལབ་ཡོད་ལབ་ན། ཨ་ནི་གློ་བའི་འཕར་རྩ་བྱས། གློ་བའི་འཕར་རྩའི་སྐྱི་འདབ་བྱས། ཁོ་རང་ལ་ཨ་ནི་འདི་དང་འདི་ཚོ་གཉིས་ཆ་ཡི་ད་མ་གཞི་ནས་བཟོ་ལྟ་ག་རེ་ཡོད་ལབ་ན། ཨ་ནི་ཡར་ངོས་ཀྱི་ཟླ་བ་ད་semilunar valve ལབ་ཡོད་འདུག་ར། ཟླ་བ་ཉ་གང་བ་མིན་པ་བྱས། ཟླ་བ་ཕྱེད་ཀ་བྱས་འདི་འདྲ་འདྲ་བོ་བྱས་ཡོད་དུས་ཙམ་པ་ལ་ཁོ་རང་ལ་semilunar valve ལབ་ཡོད་འདུག་ཨ་ནི་ཕར་ཕྱོགས་དེ་གི་ཨ་ནི་ག་བ་ལ་བཏང་གི་རེད་ལབ་ན། ང་རང་ཚོ་གི་ད་ཁྲག་གཙང་མ་མར་ཁྲག་གཙང་མ་གློ་བ་ནས་བརྒྱུད་ནས་འདི་ནས་མར་སླེབས་ནས། ཨ་ནི་ཁོ་རང་སྦུག་མའི་གཡོན་པ་ལ་སླེབས་ཡོད་ར། སྦུག་མའི་གཡོན་པ་ནས་ག་བ་ལ་བཏང་གི་ཡོད་ལབ་ན། ང་རང་ཚོ་གི་ད་ཁྲག་རྩ་གཙོ་བོ་ཡོད་ར། འདི་ལ་བཏང་ཡ་ཆེད་དུ་ཨ་ནི་ག་ནས་འགྲོ་ཡོད་ལབ་ན། Aortic valve ལབ་ནས་འཕར་རྩ་འདི་སྐྱི་འདབ་ཀྱི་བརྒྱུད་ནས་འགྲོ་ཡོད། སྐྱི་འདབ་འདི་ཚོ་ག་རེ་ཡོད་ལབ་ན། ཨ་ནི་ཁོ་རང་འདི་ཚོ་གཉིས་རྩེ་གསུམ་གྱི་སྐྱི་འདབ་དང་ཨ་ནི་རྩེ་གཉིས་ཀྱི་སྐྱི་འདབ་དེ་ཆ་བཞག་ཡོད་ན། སྐྱི་འདབ་ཁ་མར་བཏོན་བཞག་ཡོད་ར། ག་ལབ་ན་ཁྲག་སྒང་ནས་སླེབས་ཡོད་རེད། ཨ་ནི་མར་ཨེ་འདྲ་བྱས་ནས་ག་ལབ་ད། ད་ལག་པ་པ་ར་བརྡབ་ཀྱི་རོ་ར་ཕྱག་བརྡབ་ཀྱི་རོ་འདི་འདྲས་ཅིག་དེ་ཡོད་རེད། མར་བཏང་གི་ཡོད་རེད་མ་གཏོགས་ཡང་ཡར་བཏང་ཡ་གི་འདི་འདྲས་ཅིག་ཡོད་མ་རེད། ཁོ་རང་ཚོ་ཆ་མཚོན་ན་ཁོ་ཚོ་གཉིས། ག་ལ་བར་ད་གློ་བའི་འཕར་རྩའི་གི་སྐྱི་ཐབ་དང་ཨ་ནི་འཕར་རྩ་གཙོ་བོའི་གི་སྐྱི་ཐབ་གཉིས་ཆ་བཞག་པ་ཡིན་ན་ཨ་ནི་ཡར་ཡོད་རེད། ཁོ་རང་ཚོ་གིས་ཡར་བཏང་གི་ཡོད་རེད། ཡིན་ན་ཡང་མར་བཏང་གི་ཡོད་མ་རེད། མར་བཏང་བ་ཡིན་ན་ཨ་ནི་དཀའ་ངལ་ག་རེ་ཡོད་ལབ་ན་ང་རང་ཚོ་ཡི་ད་མིག་མཐོང་ལག་ཟིན་འདྲ་བོ་ཅིག་ང་རང་ཚོ་ཡི་one way drive ལ་གལ་སྲིད་ད་མི་དེ་ཚོ་གི་མོ་ཊ་ཡར་བཏང་ཡས་དེ་ཚོ་ཡང་མར་སླེབས་དེ་འདྲས་ག་ཅིག་ད་དུང་ཁ་འདྲ་བོ་ཐེབས་དེ་འདྲས་ཅིག་དཀའ་ངལ་འཕྲད་ད་དེ་འདྲས་ནང་བཞིན་ཅིག་ང་རང་ཚོ་གི་ད་སྙིང་གི་ཡང་ག་རེ་ལབ་ན་ཨ་ནི་one way passage ཅིག་ད་འགྲོ་ས་ལམ་ཁ་ཤར་ཤར་གཅིག་མ་གཏོགས་འགྲོ་ཡས་དེ་འདྲས་ཅིག་ད་དེ་འདྲས་ཅིག་བཟོས་བཞག་ཡོད་རེད། ཨ་ནི་སྙིང་གཡས་པ་དང་གཡོན་པ་ལབ་བརྗོད་ར། འདི་སུ་གིས་དབྱེ་བ་སྤེལ་ཡོད་ལབ་ན་ང་ཚོ་གི་སྙིང་བཅད་རྒྱ་ཟེར་ནས་ད་septum ལབ་ར། septum འདི་དཀྱིལ་མ་ལ་ཡོད་ཀྱི་ཡོད་རེད། འདི་ག་རེ་བྱས་ན་གཡས་པ་དང་གཡོན་པ་འདི་ཨ་ནི་དུམ་བུ་ལ་བཏང་ཡ་ཅིག་ཁོ་རང་གིས་འདི་བྱས་བྱས། ཨ་ནི་འོ་འཕར་རྩ་གཙོ་བོ། འདི་ལ་འཕར་རྩ་གཙོ་བོ་ལབ་ཡོད་རེད། འདི་ལ་གློ་བའི་འཕར་རྩ། འོ་ཡ། ཨ་ནི། ད་ང་རང་ཚོ་གི་ཁྲག་དྭངས་ཤོས་དེ་ལ་སྦུག་སྟོད་གཡས་པ་ནི་ཨ་ནི་ག་རེ། རྩེ་གསུམ་སྐྱི་ཐབ་ཀྱི་བརྒྱུད་བྱས་ཨ་ནི་ག་པར་སླེབས་ལབ་ན་ང་ཚོ་གི་སྦུག་སྨད་གཡས་པ་ཕྱོགས་ལ་སླེབས་ར། སྦུག་སྨད་གཡས་པ་ནི་ང་རང་ཚོ་གི་གློ་བའི་འཕར་རྩའི་སྐྱི་ཐབ་བརྒྱུད་ཁོང་ད། འདི་གི་བརྒྱུད་བྱས་ནས་ང་རང་ཚོ་གི་གློ་བའི་འཕར་རྩ་ལ་ཨ་ནི་འགྲོ་ཡོད་ར། འདི་འདྲ་གཉིས་ལ་ད་གློ་བ་རེ་རེ་ཡོད་ར། འདི་ཚོ་གཉིས་ལ་འགྲོ་བྱས་ཨ་ནི་བྱས་ལ་ཚུར་ག་ནས་སླེབས་ཡོད་ལབ་ན་ང་རང་ཚོ་གི་གློ་བའི་སྡོད་རྩ་ནས་སླེབས་ཀྱི་ཡོད་རེད། གློ་བའི་སྡོད་རྩ་ནས་ཨ་ནི་ག་ལ་འབྱོར་གྱི་ཡོད་ལབ་ན་ཐོག་མ་དེ་ཨ་ནི་སྦུག་སྟོད་གཡོན་པ་བྱས་ནས་དེ་ལ་འབྱོར་གྱི་ཡོད་རེད། འདི་ནས་མར་ཨ་ནི་ཡང་ག་རེ་གི་སྐྱི་ཐབ་ཀྱི་བརྒྱུད་ནས་འགྲོ་ཡོད་ལབ་ན་ང་རང་ཚོ་གི་ཨ་ནི། ག་རེ་དེ། རྩེ་གཉིས་སྐྱི་ཐབ་ཀྱི་བརྒྱུད་བྱས་ནས་ང་རང་ཚོ་གི་ཨ་ནི་སྦུག་སྨད་གཡོན་པ་ཕྱོགས་ལ་རྒྱུག་འགྲོ་ཡོད་ར། སྦུག་སྨད་གཡོན་པ་ནི་ཨ་ནི་ག་པར་འགྲོ་ད། ཁྲག་གཙང་མ་གཙང་རྐྱང་རེད། ད་འདི་ང་རང་ཚོ་གཟུགས་པོ་ཚང་མ་ལ་ཁྱབ་དགོས་ཡོད་ར། བྱས་ཙང་ཁོ་རང་ཚོ་གི་ག་པར་འགྲོ་ཡོད་ལབ་ན་ཨ་ནི། འཕར་རྩ་གཙོ་བོའི་གི་སྐྱི་ཐབ་ཀྱི་བརྒྱུད་བྱས་ནས་ཨ་ནི་འཕར་རྩ་གཙོ་བོ་ལ་འགྲོ་ཡོད། འཕར་རྩ་གཙོ་བོ་ནི་ཨ་ནི་ག་རེ་འགྲོ་ས་མང་པོ་ཅིག་ཡོད་ར། ད་ང་རང་ཚོ་གི་མགོ་ཕྱོགས་དང་ཨ་ནི་ད་ག་ནང་བཞིན་གྱི་འདི་ག་རེ་བྱས་རེད། འཕར་རྩ་གཙོ་བོ་འགྲོ་ཡོད་རེད། ཁ་ཤས་ཅིག་མར་ད་ང་རང་ཚོ་རྐང་ལག་ཁོང་དང་རྐང་པ་སྨད་ཕྱོགས་ལ་འགྲོ་ཡ་ཅིག་ཡོད་ར། དེ་ཚོ་ལ་ད་ཁྲག་གཙང་མ་དགོས་ཡོད་ར། དེ་ཚོ་ལ་འགྲོ་ཡ་ཅིག་བྱས། འོ་ད་འདི་ང་རང་ཚོ་གི་སྙིང་གི་ད་སྙིང་ཞག་དང་དེ་འདྲ་ལམ་ཁ་འགྲོ་སྟངས་ལམ་ཁའི་གི་འགྲོ་ས་འདྲ་བོ་ཞིག་ར། འདི་གཅིག་པོ་ཅིག་ཡིན་ར། ཨ་ལ་inferior གོང་ལ། འདི་ཁྲག་སླེབས་ས་ཐོག་མ་དེ་ར། ཁྲག་ང་ཚོ་གི་གོང་ལ། ང་ཚོ་གི་ད་ཁྲག་ཆེས་ཐོག་མའི་ད་སླེབས་ས་འདྲ་བོ་ཅིག་ད་ནང་ལོགས་འཛུལ་ས་དེ་སྦུག་ཀོང་སྡོད་རྩ་inferior vena cava དང་superior vena cava། གཟུགས་པོ་སྟོད་ཀྱི་ཨ་ནི་ཁྲག་deoxygenated blood ཚང་མ་ཁོ་རང་གིས་འཁྱེར་བསྡད་བྱས་དེ་ལ་སླེབས་བྱས། ཨ་ནི་འདི་གཟུགས་པོ་སྨད་ཕྱོགས་ནས་སྦུག་ཀོང་སྡོད་རྩ་སྨད་འདི་ནས་མར་ཚང་མ་འཁྱེར་ནས་གང་ལྟར་ཡང་དེ་ལ་འཛོམས་ཀྱི་ཡོད་ར། འདི་ཁྲག་deoxygenated blood ཚང་མ་དེ་འཛོམས་མེད། འདི་འདྲ་བྱས་ནས་ད་འགྲོ་སྟངས་ད་ཅི་ཅིག་ལ་སྐྱོ་འདྲ་བོ་ཞིག་བྱས། ད་ང་ཚོ་གི་འདི་བྱས་ཨ་ནི་ང་རང་ཚོ་གི་ཁྲག་སྙིང་འདི་ཨ་ནི་སྙིང་འདི་ག་རེ་ལབ་ན་ང་རང་ཚོ་ཤ་གནད་cardiac muscle ལབ་ཅིག་བཟོས་ཡོད་ར། cardiac muscle གིས་བཟོས་ཡོད་རེད། ཨ་ནི་ཁོ་རང་ཆ་བཞག་ན་ཕུང་གྲུབ་བརྩེགས་གསུམ་ཅིག་གིས་བཟོས་ཡོད་རེད། ནང་ལོགས་དེ་ལ་ག་རེ་ལབ་ཡོད་ལབ་ན་ཨ་ནི་endocardium ལབ་ཡོད་ར། ནང་ལོགས་ཀྱི་སྐྱི་མོ་དེ་ལ་ཁ་ས་ཕུང་གྲུབ་ཀྱི་ཡོད་ར། ཨ་ནི་དཀྱིལ་མ་དེ་ལ་མ་ཡོད་བྱས་ཕྱི་དེ་ལ་ཨ་ནི་pericardium ལབ། pericardium གི་དམིགས་བསལ་གྱི་ག་རེ་བྱེད་ལབ་ན་ཕྱི་ནས་ད་སྲུང་སྐྱོབ་བྱེད་ཀྱི་ད་དེ་འདྲ་ཅིག་བྱས། ཨ་ནི་ང་རང་ཚོ་གི་ད་འཕར་ལྡིང་འདི་ག་འདྲ་ཞིག་ཡོད་ལབ་བརྗོད་ར། སྙིང་གི་འཕར་ལྡིང་འདི་ག་འདྲ་ཞིག་ཡོད་ལབ་བརྗོད། ད་སྙིང་འདི་འཕར་ལྡིང་འདི་བྱེད་ས་གཙོ་བོ་འདི་ག་པར་ཆགས་བསྡད་ཡོད་ལབ་ན་ང་རང་ཚོ་གི་ཁོ་རང་ལ་དམིགས་བསལ་གྱི་དེ་ལ་SA node ལབ་ནས་sinoatrial node ལབ་ནས་ཅིག་ཡོད་རེད། འདི་ག་རེ་ཆགས་བསྡད་ཡོད་ལབ་ན་ཁོ་རང་ཕུང་གྲུབ་ཅིག་རེད། ཕུང་གྲུབ་འདི་ལ་ག་རེ་ཡོད་ལབ་ན་དམིགས་བསལ་གྱི་གློག་འཁྱུག་བསྡད་ཡོད་རེད། གློག་འཁྱུག་རང་བཞིན་གྱི་ད་ཁོ་རང་དམིགས་བསལ་ཅན་གྱི་ད་རང་བཞིན་གྱི་གློག་འཁྱུག་ཅིག་འདུག་གལ་སྲིད་ང་ཚོ་གི་འདི་ལ་ད་polarimeter ལབ་ནས་ད་ང་ཚོ་གི་གློག་ཡོད་མེད་ཅིག་ལྟ་ཡ་བརྗོད་ཨ། འདི་འདྲ་ཅིག་ལྟ་བ་ཡིན་ན་ཨ་ནི་ཁོ་རང་འདི་འདྲའི་འཕག་འཚག་ལས་བརྗོད་ཨ། ད་arm འོ་དེ་འདྲ་བྱས་ཅི་ད་ཁོ་རང་ལ་ད་གང་ལྟར་རེད། གློག་འཁྱུག་སྟེར་ཡོད་རེད། ད་ཁོ་རང་གིས་ག་ཚོད་སྟེར་ཡོད་ལབ་ན་དེ་འདྲའི་ག་ལབ་ར། སྐར་མ་1་ནང་ལ་དེ་འདྲའི་ཐེངས་མ་90་དང་100་དེ་འདྲ་ཅིག་བྱེད་ཐུབ་ཡོད་རེད། དེ་འདྲ་བྱས་ཏེ་སའི་ནོ་ཨེ་ཊི་རལ་ནོཌ་དེ་ནི་མ། ད་ཁོ་རང་དེ་ཕུང་གྲུབ་ཅིག་ཆགས་བསྡད་ཡོད་རེད། དེ་ནི་མ་ཨ་ནི་ག་བྱེད་ཡོད་ལབ་ན་ཕུང་གྲུབ་དེ་ཨ་ནི་གས་གས་ས་དེ་ཨ་ནི་ག་ལབ་རེད། ལམ་ཁ་གསུམ་འགྲོ་བྱེད་ཡོད་རེད། ལམ་ཁ་གསུམ་དེ་གསུམ་ཆ་ཨ་ནི་ག་ཆགས་བསྡད་ཡོད་ལབ་ན་ང་རང་ཚོ་གི་སྦུག་སྟོད་ཕྱོགས་ལ་མ་གཏོགས་ཆགས་ཡོད་མ་རེད། སྦུག་སྟོད་ད་ཨེ་ཊི་རིམ་ཕྱོགས་ལ་ར། སྦུག་སྟོད་ཕྱོགས་ལ་འགྲོ་ཡོད་རེད། སྦུག་སྟོད་དེ་ལ་འགྲོ་ཡོད་རེད། དེ་ལ་འགྲོ་ཡོད་རེད། ད་འདི་ཚོ་ཡི་ག་རེ་བྱེད་ལབ་ན་ཨ་ནི། གློག་འཁྱུག་ཅིག་རག་པ་ཡིན་ན། གློག་འཁྱུག་ཅིག་རག་པ་ཡིན་ན་ཨ་ནི་ག་རེ་ད་འཁུམ་ཆ་བྱས་ད་དེ་འདྲ་ཅིག་ཆགས་ཡོད་ར། བྱས་ཙང་ཨ་ནི་དང་ཤོས་ཁོ་རང་ད་འཁུམ་ནི་ད་ཁོ་རང་ལ་ཁྲག་ཡོད་པ་ཡིན་ན། འཁུམ་བྱས་ཨ་ནི་ཁྲག་མར་བཏང་ཡ་ཅིག་ཁོ་རང་ཅིག་གིས་བཟོ་ཐུབ་ཡོད་ར། ད་ཡིན་ན་ཡང་ད་དེ་ལ་སླེབས་དུས་ཙམ་པ་ལ་ཡང་འདི་ནས་ཤར་རྒྱག་མར་འགྲོ་སྲིད་ར། གློག་འཁྱུག་དེ་མར་བཏང་ཡ་ཡོང་གི་ཡོད་ར། ཡིན་ན་ཡང་དེ་འདྲ་ཅིག་ཡོད་མ་རེད། ག་ཅི་ལབ་ན་སུས་བཀག་གི་ཡོད་ལབ་ན་དེ་ཝལ་དེ་ཚོ་གིས་ད། ཁོ་རང་ཚོ་ག་རེ་ཆགས་འདུག་ལབ་ན་ཝལ་དེ་ཚོ་གིས་ཨ་ནི་དམིགས་བསལ་གྱི་ད་ག་ལབ་ད་འདི་གློག་འཁྱུག་འདི་བཏང་གི་ཡོད་མ་རེད། མར་བཏང་གི་ཡོད་མ་རེད། ད་མར་འགྲོ་ས་འདི་ག་འདྲ་ཆགས་འདུག་ཡོད་ལབ་ན་མར་འགྲོ་ས་འདི་སའི་ནོ་ཨེ་ཊི་རལ་གྱི་ད་པཱཐ་ཝེ་གསུམ་ཡོད་ལབ་ས། པཱཐ་ཝེ་གསུམ་འདི་ནི་མར་ཨ་ནི་གློག་འཁྱུག་ཁ་ཤས་ཅིག་སུས་ལེན་གྱི་ཡོད་ལབ་ན་ཨ་ནི་འདི་ལ་ཨེ་ཝི་ནོཌ་ལབ་འདུག་ར། ཨེ་ཝི་ནོཌ་ལབ་ནི། ད་ཁོ་རང་གི་གློག་འཁྱུག་བཏང་རྒྱུ་འདི་ཨ་ནི་དེ་ཚོ་ལ་རག་ཡོད་རེད། དེ་ཚོ་འཁུམ་གྱི་ཡོད་རེད། ཡིན་ནའི་འདི་ནི་མར་འགྲོ་ཡ་དེ་འདྲ་ཡོད་མ་རེད། བྱས་ཙང་འདི་ནི་མར་ག་ལབ་རེད། གློག་འཁྱུག་རག་རྒྱུ་འདི་ཨ་ནི་ཨེ་ཝི་ནོཌ་གིས་བཟུང་གི་ཡོད་རེད། ད་ཁོ་རང་ལ་རག་ཡོད་རེད། ཨ་ནི་འདི་ནི་མར་ད་དེ་བར་དུ་འགྲོ་ཡ་བརྗོད་ར། གློག་འཁྱུག་ད་གཙོ་བོ་འདི་མ་ཡོ་ཀར་ཌི་ཡལ་སེལ་སི་དེ་ཚོ་ཡོད་རེད་ར། འདི་ནི་མར་ད་གློག་འཁྱུག་བཏང་ཡ་གི་ཅིག་འདུག་ཨ་ནི་འདི་ནི་མར་དེ་ལ་སླེབས་པའི་འདི་ཨ་ནི་ཏིས་ཅིག་ད་དུས་ཚོད་འདི་ག་ལབ་རེད། ག་ལབ་ཏིས་རྗེས་ལུས་ཐོབ་ཀྱི་འདུག་ར། རྗེས་ལུས་དེ་ཡང་དཔེ་ཕྲ་མོ་རེད། མི་ལི་མི་ཊར་གང་ལྟར་མི་ལི་སེ་ཀེན་ཌི་90་འདྲ་བོ་ཅིག་ད་འདི་འདྲ་ཅིག་ལེཊ་ཆགས་ཀྱི་འདུག་ར། ད་རྗེས་ལུས་ཐེབས་ཀྱི་འདུག་རྗེས་ལུས་ཐེབས་པའི་འདི་ཡང་ག་རེ་ལབ་ན་དཔེ་གལ་ཆེན་པོ་རེད། ག་རེ་ལབ་ན། ད་ཁོ་རང་འདི་བྱེད་ས་རེད། འདི་བྱས་ལ་ལམ་སང་འདི་འཁུམ་ན་ཡང་ཡག་ཆོད་ཡོད་མ་རེད། ག་ལབ་ན་ཁྲག་ཚང་མ་སླེབས་ཐུབ་པ་བྱེད་དགོས་ར། བྱས་ཙང་འདི་འདྲ་བྱེད་བྱེད་ནས་ཨ་ནི་ག་ལབ་ར། འཁུམ་ཡས་འདི་ཏིས་ཅིག་ད་གློག་འཁྱུག་བཏང་ཡས་འདི་ཏིས་ཅིག་ཕྱི་དྲགས་ཡོད་རེད། འོ་དེ་བྱས་ནས་ཨ་ནི་ག་ལབ་ར། ད་ཁྲག་ཚང་མ་འགག་ནས་སྦུག་སྟོད་ཀྱི་སྦུག་སྟོད་ནས་མར་ད་སྦུག་སྨད་ཕྱོགས་ལ་ད་ཁྲག་ཚང་མ་སླེབས་ཐུབ་ཡས་ཅིག་ད་འདི་འདྲའི་གི་དུས་ཚོད་ཆུང་ཆུང་ཅིག་ད་ག་ལབ་ར། ཕྱི་དྲགས་ཡོད་རེད། ཨ་ནི་འདི་བྱས་ལ་ང་ཚོ་གི་ད་ཨེ་ཝི་ནོཌ། ཨེ་ཝི་ནོཌ་ལ་ད་ཕ་ནས་ད་འདི་གློག་འཁྱུག་འདི་ཚོ་རག་ས། གློག་འཁྱུག་འདི་ཚོ་རག་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་ལབ་ན་ཁོ་རང་གིས་ད་མར་བཏང་གི་ཡོད་རེད། ད་གཙོ་བོ་འདི་ག་རེ་རེད། ང་ཚོ་གི་ཡོད་ར། འདི་ལོགས་ཀ་ཅིག་ལ་ག་རེ་ལབ་ན་ང་ཚོ་ཡིན་ན་མགོ་སྨད་ལབ་ར། ཡིན་ནའི་འདི་ལ་ག་རེ་ཆགས་ཡོད་འདུག་ལབ་ན་ང་ཚོ་གི་ད་འདི་ལ་ཨེ་པེག་སི་ལབ་ཡོད། ད་འདི་སྙིང་གི་མགོ་ལབ་ཡོད་འདུག་ར། འདི་རྩེ་མོ་འདི་ལ་མགོ་ལབ་ཡོད་འདུག་འདི་ལ་གཞི་ལབ་ཡོད་འདུག་ར། ད་གཞི་ཕྱོགས་ནས་ཨ་ནི་བཙིར་ནས་ཨ་ནི་གཞི་ནས་ད་ཁྲག་ཨ་འདྲས་འགྲོ་གི་ར། དེ་ཡིན་དུས་ཙམ་པ་ལ་ག་ལབ་རེད། དང་ཤོས་འདི་ནས་མར་བཏང་གི་འདུག་ར། འདི་ནས་མར་བཏང་ཨ་ནི་གས་འགྲོ་གི་འདུག་ཨ་ནི་དང་ཤོས་ད་ཨེ་ཝི་ནོཌ་ནས་མར་བཏང་གི་འདུག་ར། འདི་ལ་ཨ་ནི་ཨེ་ཝི་ལབ་ན་གཙོ་བོ་འདི་རེད་ད། ག་རེ། ཨེ་ཊི་རི་ཡོ་ཝེན་ཊི་ཀུ་ལར་ལབ་རེད། ཨེ་ཊི་རི་ཡོ་དང་ཝེན་ཊི་ད་ཨེ་ཊི་རི་ཡོ་དང་ཝེན་ཊི་ཀུ་ལར་ལབ་ར། དེ་ཚོ་གཉིས། དེ་ཚོ་གི་ད་དཀྱིལ་ལ་ཡོད་དུས་ཙམ་པ་ལ་ཨེ་ཝི་ནོཌ་ལབ་རེད། ད་འདི་ནས་མར་སུ་ལ་སྟེར་གྱི་ལབ་ན། འདི་ནས་མར་སྟེར་གྱི་རེད། འདི་ལ་ཨེ་ཝི་བན་ཌལ་ལབ་ནས་གཅིག་ལ། ཁོ་རང་གི་འགྲོ་ས་འདྲ་བོ་གཙོ་བོ་འདི་ཁོ་ཆགས་བསྡད་ཡོད་རེད། ཨ་ནི་ཁོ་འདི་ལ་ང་རང་ཚོ་གི་ད་སྔོན་མ་ཡིན་ན་བན་ཌལ་ཨོཕ་ཧིས་ཟེར་ལབ་ཡོད་འདུག་བན་ཌལ་ཨོཕ་ཧིས་ལབ་ན་སྔོན་མ་གི་ད་མི་ཁོ་རང་གི་འཚོལ་མཁན་གྱི་མིང་ལབ་པ་ཡོད་གི། མིང་ལ་བཞག་རྒྱུ་རོ་བཞིན་ཟེར་ད་འཚོལ་མཁན་ཅིག་ཡོད་ར། འདི་ལ་བརྟེན་ནས་བཞག་ཡིན་ཟེར། ཡིན་ནའི་དེང་སང་ཆ་བཞག་ཡིན་ན་ང་རང་ཚོ་གི་ཨེ་ཝི་བན་ཌལ་ལབ་ནས་ལབ་ཀྱི་འདུག་ར། ད་ཨེ་ཝི་བན་ཌལ་ནི་ཨ་ནི་ག་རེ་བྱེད་ལབ་ན་ཨ་ནི་གློག་འཁྱུག་འདི་ཚོ་ཁ་འགྲེམས་འགྲོ་ཡི་འདུག་ར། མ་ཡོ་ཀར་ཌི་ཡལ་སེལ་འདི་ནས་མར་བརྒྱུད་ནས་ཁ་འགྲེམས་འགྲོ་ཡི་འདུག་འགྲེམས་ཡས་དེ་ཨ་ནི་ཕའི་བར་སི་ནང་བཞིན་ཞིག་འགྲེམས་འགྲོ་ཡི་འདུག་འདི་ལ་ཨ་ནི་པུར་གིན་ཇི་ཕའི་བར་སི་ལབ་ཡི་འདུག་ར། འདི་འགྲེམས་པའི་སྐབས་ལ་ཨ་ནི་འདི་གི་ཤུགས་ཀྱིས་ཨ་ནི་ག་ཅིག་ལབ་ན་ཁྲག་སྙིང་འདི་སྙིང་གཙོ་བོ་འདི་མ་ཡོ་ཀར་ཌི་ཡམ་འདི་འཁུམ་གྱི་ཡོད་ར། མ་སལ་འདི་ཨ་ནི་འཁུམ་སྟངས་འདི་ག་རེ་ལབ་ན་གཅུ་རི་རྒྱག་རྒྱུ་རོ་བཞིན་འདི་འདྲ་བཞིན་ར། འོ་དེ་འདྲ་བྱས་ནས་ཨ་ནི་ག་རེ་བྱེད་རེད། ཁྲག་དེ་འགྲོ་ས་ལ་ཏག་ཏག་འགྲོ་ཡ་ཅིག་དེ་འདྲ་བྱས་ནས་ཆགས་བསྡད་འདུག་གོང་དང་མི་ལི་མི་ཊར་40། མི་ལི་སེ་ཀེན་40་ཅིག་ཨ་ནི་ཕྱི་དྲགས་ཡོད་འདུག་ངས་90་འདྲ་ཞིག་ལབ་ཡིན་བསམ། འོ་དེ་ག་རང་ཡིན། ཨ་ནི་སྙིང་དེ་ཆ་བཞག་ཡོད་ན་ཨ་ནི་དེ་འདྲ་ཅིག་རང་ཡིན་ར། ཨ་ནི་ ཨ་ལས་འོ་རེད། སྙིང་ཁོ་རང་ལ་ཆ་བཞག་ཡོད་ན་སྙིང་གི་ཁོ་རང་གི་སྙིང་ཤ་དེ་ཚོ་ལ་ཨ་ནི་ག་རེ་ད་ཨོག་སི་ཇན་དགོས་ཡོད་ར། ཁོ་རང་གཙོ་བོ་དེ་ཁྲག་མར་བཀྲམ་མཁན་རེད། དེ་ཡིན་ནའི་ཁོ་རང་ལ་ལས་ཀ་བྱེད་ལ་ད་ག་ལ་ཤུགས་ཅིག་དགོས་ཡོད་ར། ཁོ་རང་ཚོ་མ་སལ་དེ་ཚོ་ལ་ཤུགས་དགོས་ཡོད་ར། འདི་ད་གཙོ་བོ་ད་གློག་འཁྱུད་གཅིག་པུ་སྤྲད་ཡོད་ར། ཡིན་ནའི་ད་ཁོ་རང་ཚོ་ལ་ཤུགས་རག་ཡ་ཆེད་དུ་ལ་ག་རེ་བྱེད་ཡོད་ལབ་ན་ང་རང་ཚོ་གི་ཨེ་ཨོ་ཊ་དེ་ནས་མར་ཁྲག་གཙང་མ། ཁྲག་གཙང་མ་ལེན་གྱི་ཆེད་དུ་ཀོ་རོ་ན་རི་ཨར་ཊི་རིས་ལབ་ནས། ད་སྤྱིར་བཏང་གི་ང་ཚོ་ཀོ་རོ་ན་ཟེར་ན་ང་ཚོ་ཡི་ད་ག་ལབ་དེ། ག་ལབ་དེ་ལ། ཀ་རའུན་ལབ་ར། ཀ་རའུན། ཀ་རའུན་ནང་བཞིན་ད་འདི་འདྲ་བལྟས་པའི་སྐབས་ད་འདི་མགོ་ལ་ར་ཡ། ད་འདི་འདྲ་མར་ཨེ་འདྲ་བཞིན་ད་ག་ལབ་ར། ཀ་རའུན་ཅོད་པན། འོ་ཅོད་པན་ཟེར་གི་ར། ཅོད་པན་ནང་བཞིན་གྱི་ད་འདི་འདྲ་བཞིན་ནི་ད་ཀོ་རོ་ན་རི་ཨར་ཊི་རིས་ཁྱབ་འགྲོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁྱབ་ནས་ཨ་ནི་ཁོ་རང་ཚོ་གི་མ་སལ་དེ་ཚོ་ལ་ཨོག་སི་ཇན་རག་དགོས་ཡ་དེ་ཚོ་རག་དེ་ཚོ་བྱས་ནས་ཨ་ནི་བྱས་ལ་ཀོ་རོ་ན་རི་ཨར་ཊི་རིས་ནི་ཀོ་རོ་ན་རི་ཨར་ཊི་རི་ཨོལ་ལ་འགྲོ། ཨར་ཊི་རི་ཨོལ་ནི་ཀེ་པི་ལ་རི་ལ། ཀེ་པི་ལ་རི་ནི་ཨ་ནི་ཝེ་ནིའུལ་ལ། ཝེ་ནིའུལ་ནི་ཨ་ནི་ཝིན་སི་ལ། ཝིན་སི་ནི་ཨ་ནི་ཀོ་རོ་ན་རི་ཝིན་སི་ལ་ནི་ཡང་རང་འཇགས་འདི་ནང་ལོགས་ལ་སླེབས་ཅིག་ཁོ་རང་ཚོ་མཉམ་དུ་མཐུད་བཞག་ཡོད་རེད། བྱས་ཙང་ད་ཁོ་རང་སྙིང་འདི་ག་རེ་བྱེད་ཡོད་ལབ་ན། ཕྱི་ལ་སྤྲད་ཡོད་རེད། ཁོ་རང་ལ་ད་སེལཕ་ཀེར་ལབ་ར། འདི་ཁོ་རང་ལ་ཡང་འདི་འདྲ་ཅིག་ད་སྤྲད་ཡོང་གི་ཡོད་རེད། འདི་རྗེས་ལ་ད་ང་ཚོ་གི་སྙིང་འདི་ཚར་བ་བྱས། ཨ་ནི་ང་རང་ཚོ་ཁྲག་རྩ་སྐོར་བསྟན་ཡོད་ར། ཁྲག་རྩ་ལ་ད་རི་མོ་འདི། རི་མོ་འདི་ལ་ལྟ་བ་ཡིན་ན་ཁྲག་རྩ་གཙོ་བོ་འདི་ང་ཚོ་ལ་ག་རེ་ག་རེ་ཡོད་ལབ་ན། འཕར་རྩ། སྡོད་རྩ། ཨ་ནི་ཁྲག་རྩ་ཕྲ་མོ་ལབ་ནས་གསུམ་ཡོད་ར། ཨ་ནི་ཁྲག་རྩ། འཕར་རྩ། སྡོད་རྩ། ཨ་ནི་ཁྲག་རྩ་ཕྲ་མོ་ལབ་ནས་འདི་ཚོ་གསུམ་ཡོད་རེད། འདི་ཚོ་གསུམ་ལ་ཆ་བཞག་ཡོད་ན། ཨ་ནི་ག་རེ་ཡོད་ལབ་ན་ཁོ་རང་ཚོ་གི་སྐྱི་མོ། ད་ཁོ་རང་ཚོ་ག་རེ་ཡོད་ལབ་ན་སི་མུཐ་མ་སལ་ལའི་ནིང་ལབ་ནི་ར། སི་མུཐ་མ་སལ་ལའི་ནིང་གི་ཨ་ནི་ཤ་གནད་འཇམ་པ་ཅིག་གི་འདི་འདྲས་ཅིག་གི་ཐུམ་བཞག་རྒྱུ་ཅིག་རེད། ཁོ་རང་ཚོ་ལ་ཨ་ནི་ཤ་གནད་ཀྱི་བརྩེགས་རིམ་ག་ཚོད་ཡོད་ལབ་ན་གསུམ་ཡོང་གི་ཡོད་རེད། ཨ་ནི་ཊུ་ནི་ཀ་ཨིན་ཊར་ན་ནང་ལོགས་དེ་བྱས། མི་ཌི་ཡ་ཨ་ནི་ཨེགས་ཊར་ནལ་ལབ་ནི། ཊུ་ནི་ཀ་ཨིན་ཊར་ན། མི་ཌི་ཡ་ཨ་ནི་ཨེགས་ཊར་ནལ་ལབ་ནི་འདི་འདྲས་ཅིག་ཡོད་རེད། ད་འདིའི་དཀྱིལ་མ་ལ་ཡང་ག་རེ་ཡོད་ལབ་ན་ཨ་ནི་ཨེ་ལ་སི་ཊིག་ཕའི་བར་ཟེར་མཁན་ཅིག་འདི་འདྲས་ཅིག་ཡང་ཡོད་རེད། ག་ལབ་ན་ད་ང་རང་ཚོ་ཁྲག་ཡར་མར་འགྲོ་དུས་ཙམ་པ་ལ་ཁོ་རང་ད་ག་ལབ་རེད། གནོན་ཤུགས་ཆེན་པོ་ཅིག་སླེབས་དུས་ཙམ་པ་ལ་ད་ཁོ་རང་འདི་བྱེད་ཐུབ་པ་བྱེད་དགོས་ར། བྱས་ཙང་འོ་དེ་འདྲ་བྱས་ནས་ཨེ་ལ་སི་ཊིག་ཕའི་བར་དེ་འདྲ་ཡང་ཡོང་གི་ཡོད་རེད། ཡིན་ན་ཡང་ད་ཨེ་ལ་སི་ཊིག་ཕའི་བར་གཉིས་ཆ་ལ་ཡོང་གི་ཡོད་རེད། ད་ཡིན་ན་ཡང་མང་ང་དེ་སུ་ལ་ཡོད་ལབ་ན་འཕར་རྩ་ལ་ཡོང་གི་ཡོད་རེད། ཡང་སྡོད་རྩ་ལ་བཅད་ཡོད་མ་རེད་ལབ་ནས་མི་འདུག་ར། ཡོང་ཡས་འདུག་ཤག་ཨེ་ལ་སི་ཊིག་ཕའི་བར་ཉུང་ཉུང་ཞིག་འདུག་ཕྲ་མོ་ཞིག་འདུག་ར། ཨ་ནི་འཕར་རྩ་ལ་ཆ་བཞག་ཡོད་ན་ད་ཁོ་རང་གི་ག་ལབ་རེད། ཤ་གནད་དེ་ཏིས་མཐུག་ག་ཡོང་གི་འདུག་ར། ཁོ་རང་ཚོ་གི་ཝོལ་སི་ལབ་ཡོད་ར། ཝོལ་སི་འདི་མཐུག་ག་ཡོང་གི་འདུག་མཐུག་ག་ཡོང་དགོས་ཡ་དེ་ག་རེ་ལབ་ན་འཕར་རྩ་ལབ་ན་ཁྲག་ཕར་འཁྱེར་འགྲོ་མཁན་དེ་ཚོ་ལ་ཡོད་ར། ཁྲག་ཕར་འཁྱེར་འགྲོ་མཁན་དེ་གཙོ་བོ་ག་རེ་བྱས་ནས་རེད། འདི་གི་ཤུགས་ཆེན་པོ་ཞིག་སྤྲད་ཡོད་ར། ཝེན་ཊི་ཀུ་ལར་སིས་ཊོལ་ལབ་ཡོད་ར། སིས་ཊོལ་ལབ་ན་འཁུམས་པ་དེ་ལབ་ཡོད་ར། ཌའི་སི་ཊོལ་ལབ་ན་ལྷོད་ལྷོད་བྱས་ནས་དེ་གི་དུས་ཚོད་དེ་ལབ་ཡོད་ར། ཝེན་ཊི་ཀུ་ལར་སིས་ཊོལ་གི་ད་དཔེ་ཤུགས་ཆེན་པོ་བྱས་ནས་གནོན་ཤུགས་ཆེན་པོ་ཞིག་སྤྲད་དུས་ཙམ་པ་ལ་ད་ང་རང་ཚོ་གི་ཡིན་ན་བ་ལུན་ཀྲབ་ཀྲབ་བྱས་ན་ག་ལབ་རེད། ཕུ་བརྒྱབ་ན་ལམ་སང་གས་འགྲོ་ད། བ་ལུན་ཏིས་ཡག་ག་བྱས་ན་ལྒམ་བུ་ཡག་ག་བྱས་ན་ཏིས་ཤུགས་ཆེ་ཡོང་ཡ་ཞིག་འདུག་ད། ཁོ་རང་ལ་ད་ཤུགས་འབྱུང་གི་རེད། བྱས་ཙང་དེ་འདྲ་བྱས་ནས་ང་རང་ཚོ་གི་འཕར་རྩ་དེ་ཚོ་ཆ་བཞག་ཡོད་ན་ཁོ་རང་ཚོ་གི་ད་ཕྱིའི་གི་ཤ་གནད་དེ་ཏིས་མཐུག་ག་ཡོང་གི་འདུག་འདིའི་སྒང་ལ་ག་རེ་ཡོད་རེད། ཨི་ལ་སི་ཊིག་ཕའི་བར་སི་ལབ་ར། ང་རང་ཚོ་གི་མཉེན་ལྕུག་ཅན་གྱི་ཨ་ནི་དེ་ཚོ་ཕའི་བར་སི་དེ་ཚོ་ཡོང་གི་ཡོད་ར། འདིའི་སྒང་ལ་ང་ཚོ་གི་ཝིན་སི་ལ་ལྟ་བ་ཡིན་ན། ད་ང་ཚོ་ཝིན་སི་དེ་ཚོ་ཝིན་སི་ལ་ལྟ་བ་ཡིན་ན་ག་རེ་ཡོད་ལབ་ན། ཁོ་རང་ཚོ་གི་ག་རེ་ཁྲག་ལེན་མཁན་དེ་ར། ཁྲག་ལེན་མཁན་ཕྲ་ཕུང་དེ་ཚོ་ནི་ཁྲག་ལེན་དུས་ཙམ་པ་ལ་ཁོ་རང་ཚོ་ལ་དམིགས་བསལ་གྱི་ད་ཕུ་མདའ་འདྲ་བོ་ག་ལབ་གནོན་ཤུགས་རྒྱག་མཁན་སུ་ཅིག་ཡོད་མ་ར། བྱས་ཙང་ཁོ་རང་ཚོ་གི་ཨ་ནི་ཁྲག་དེ་ག་རེ་རེད། ཁྲག་དེ་ག་རེ་ཡག་པོ་བྱས་ནས་འགྲོ་མ་ཐུབ་ཡང་མར་རང་འཇགས་ལས་འགྲོ་དང་ཡང་དེ་འདྲ་ཆགས་སྲིད་ར། བྱས་ཙང་ཁོ་ཚོ་ལ་དམིགས་བསལ་ག་རེ་ཡོད་ལབ་ན་སྐྱིད་ཐབས་ཡོད། ཁོ་རང་ཚོ་གི་ཁྲག་རྩ་དེ་སྡོད་རྩ་ནང་ལོགས་ལ་ཨ་ནི་ཝིན་སི་ཡོད་རེད། སྐྱིད་ཐབས་ཡོད་ར། ཨ་ནི་དགོངས་དག་ངས་སྐད་ཆ་གཅིག་ལབ་བྱས། ད་ཅི་ཡོད་ར། ང་རང་ཚོ་གི་ད་དམིགས་བསལ་གྱི་ད་ཧར་བིཊ་ལབ་ཡོད་ར། ཧར་བིཊ་ལབ་དེ་གཙོ་བོ་དེ་ཨ་ནི་ཁོ་རང་གི་ཨེ་སི་ཨེ་ནོཌ་གི་ད་འདི་བྱེད་ཀྱི་ཡོད་ལབ་ས། དེ་ནང་བཞིན་གྱི་ཨ་ནི་ཁོ་རང་གི་སྟངས་འཛིན་འདྲ་བོ་ཞིག་ར། ཁོ་རང་ལ་ཡང་སྟངས་འཛིན་བྱེད་མཁན་གཅིག་སུ་ཡོད་ལབ་ན་ང་རང་ཚོ་གི་10th cranial nerve ལབ་ནི་ར། ང་རང་ཚོ་གི་ཀླད་པ་གི་རྩ་ ཆེ་བ་12་ཡོད་བ། དེ་ནས་མར་10་པ་དེ་ཨ་ནི་ཝེ་གས་ནར་ལབ་མཁན་འདི་གི་སྟངས་འཛིན་བྱེད། ད་གལ་སྲིད་ང་ཚོ་རྒྱུག་ཤར་གློད་འདོད་ཡོད་ན་ད་ང་རང་ཚོ་རང་བཞིན་མེད། ད་ཁོ་རང་ཚོ་ང་ཚོས་བསམ་བློ་བཏང་དགོས་ཡོད་མ་རེད། ད་ཁོ་རང་ཚོ་རང་བཞིན་མེད། ཨ་ནི་ག་རེ་བྱེད་ལབ་ན་ད་ང་རང་ཚོ་ལ་ཨོག་སི་ཇན་མང་བ་དགོས་འདུག་ལབ་ནི་སྙིང་འདི་འཕག་འཚག་མང་རྒྱག་འགྲོ་དེ་འདྲ་ཅིག་བྱེད་ཡོད་རེད། དེའི་སྒང་ལ་ང་རང་ཚོ་གི་མེ་གཤེར་ང་རང་ཚོ་གི་ཨེན་ཌོ་ཀྲའིན་སིས་ཊམ་གི་ཡང་ཨ་ནི་སྙིང་འཕག་འཚག་མགྱོགས་པ་རྒྱག་དེ་འདྲ་ཡང་སྐུལ་མ་བཏང་ཡ་གི་དེ་འདྲ་ཅིག་འདུག་ར། ཨ་ནི་ང་རང་ཚོ་གི་ཡོང་སྙིང་ང་རང་ཚོ་གི་ད་སྙིང་ལམ་སང་ཁོ་ར་ཁོ་ལ་ཁོ་ར། སྙིང་གི་ཧར་བིཊ་ལ་ད་ལམ་སང་ང་ཚོ་གི་ལ་ནི་ད་ཁ་ལག་ད་བིཊ་གཉིས་སྡུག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 ་ལ་གཉིས་བྱེད་དོ། གཉིས་དེ་ང་ཚོ་གི་གཙོ་བོ་དེ་ག་རེ་བྱེད་ནི་རེད་ལབ་ན་ང་རང་ཚོ་གི་ད་དམིགས་བསལ་གྱི་ནང་གོ་འདྲ་བོ་བྱས་ན་ཡང་ད་གོ་སྤེལ་བའི་སྐབས་ལ་ད་ང་རང་ཚོ་གི་འདི་ལྕགས་རྩ་ཕོ་མེ་སྒྱོགས་དེ་ཚོ་འདི་ནི་ཞེ་དྲག་སྐད་རྒྱག་གི་མ་རེད། གཞན་ག་རེ། སྐད་རྒྱག་གི་མ་རེད། ཡིན་ནའི་གོ་རྒྱག་ཡའི་སྐབས་ལ་ཕག་ལ་རྒྱག་གི་ད། དེ་འདྲ་ནང་བཞིན་གྱིས་ད་འདི་གཙོ་བོ་དེ་བྱེད་མཁན་དེ་སུ་རེད་ལབ་ན་ང་རང་ཚོ་གི་སྙིང་ཧར་བིཊ་སྡུག་སྡུག་ལ་གོ་ཡ་ཞིག་ད་འདི་སྐྱི་ཐབ་དེ་ཚོ་ཡི་བྱེད་ནི་བྱེད་ཡོད་རེད། སྐྱི་ཐབ་དེ་ཚོ་གི་ཨ་ནི་ཧར་བིཊ་དང་ཤོས་ཤིག་ད་སྡུག་ལ་ཆེ་ཞིག་ད། འོ་དེ་གོ་ཡ་ཅིག་བྱས། ཨ་ནི་ཆུང་ང་དེ་ཨ་ནི་སྐྱི་ཐབ་ག་རེ་གློ་བའི་འཕར་རྩ་དང་དེ་འཕར་རྩ་གཙོ་བོའི་སྐྱི་ཐབ་དེ་ཚོ་གཉིས་ད་ཧ་ལོག་དེ་འདྲ་བྱིན་ད། ཡང་མིན་ན་འདི་འདྲ་བྱེད། འདི་འདྲ་བྱེད་ད་ག་ལ་སྙིང་འདི་འདི་བྱེད་ཡོད་རེད། འོ་ཡ་འདི་ཞུ་ཡས་ད་ཡིན་བྱམས་པ་ཅིས། ང་རང་ཚོ་གི་ད་ཁྲག་རྩ་དེ་དེ་ར་ཁྲག་རྩ་དེ་ཆ་བཞག་ཡོད་ན་ང་རང་ཚོ་གི་ད་སྡོད་རྩ་དེ་ཨ་ནི་ཁོ་རང་ལ་ད་གནོན་ཤུགས་སྟེར་མཁན་ཅིག་ཡོད་མ་རེད་བ། བྱས་ཙང་ཨ་ནི་ག་རེ་བྱེད་ཡོད་ལབ་ན་ཁོ་རང་ཚོ་ནང་ལོགས་ལ་ཨ་ནི་དེ་སྐྱི་ཐབ་ཡོང་གི་ཡོད་རེད། སྐྱི་ཐབ་དེ་ག་རེ་བྱེད་ཡོད་ལབ་ན་ཨ་ནི་ག་ལོག་རེད། ཕྱོགས་གཅིག་ལ་མ་གཏོགས་ཡང་ཚུར་རང་འཇགས་རི་གར་ཇི་ཊེ་ཤན་ལས་ད་འདི་བྱེད་མ་བཅུག་ཡ་ཅིག་བྱེད་ཡོད་རེད། ཨ་ནི་འོག་ལ་ངེད་ཀྱི་པར་རིས་སྤྲད་ད་ཡ་མི་ཡི་རྐང་པ་ཉབ་རིས། ང་ཚོ་གི་ག་རེ་བྱེད་ལབ་ན་ཨ་ནི་ད་དམིགས་བསལ་གྱི་ཡང་ང་རང་ཚོ་ལ་ད་གནོན་ཤུགས་སྤྲད་མཁན་ཡོད་མ་རེད་བ། བྱས་ཙང་ཨ་ནི་ཝིན་སྡོད་རྩ་ཆེ་བ་ཁ་ཤས་ཅིག་ང་རང་ཚོ་གི་ཉབ་རིས་ཀྱི་ཤ་པ་ར་ལ་གནས་ཀྱི་འདུག་ར། ཤ་གནད་འདི་འདྲས་ཀྱི་པ་ར་ལ་གནས་ཀྱི་འདུག་དེ་དུས་ཙམ་པ་ལ་ག་རེ་བྱེད་ལབ་ན་ང་རང་ཚོ་ཤ་གནད་འདི་འཁུམ་ཆ་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཁྲག་འདི་ལ་སྦི་ཆ་ཐེབས་བྱས་ཨ་ནི་འགྲོ་ཡི་ཞིག་འདུག་དེ་འདྲ་བཞིན་ད་ག་ལ་བར་ད་སར་ཀུ་ལེ་ཤན་ལ་རོགས་པ་བྱས་བྱས་ད་ཏིས་ཅིག་པུཤ་ར་ཡ་བྱེད་དུ་ཨ་ནི་ཉབ་རིས་ཀྱི་ཤ་གནད་དེ་འདྲའི་པ་ར་ལ་ཨ་ནི་ང་རང་ཚོ་གི་སྡོད་རྩ་དེ་ཚོ་གནས་ཀྱི་འདུག་ར། ཡིན་ནའི་ད་ཁ་ཤས་མཚམས་མཚམས་ག་རེ་བྱེད་ལབ་ན་ང་རང་ཚོ་གི་ད་ད་ལྟ་སྡོད་རྩ། ང་རང་ཚོ་ཡི་འདི་ཡིན་ན་ང་རང་ཚོའི་ད་འདི་ང་རང་ཚོ་ཡི་ལུས་པོའི་པགས་པ་ཡིན་པ་ཆ་པགས་པའི་གི་འགྲམ་ལ་ཡང་ད་སྡོད་རྩ་ཁ་ཤས་ཅིག་ཡོད་ར། སྡོད་རྩ་ཁ་ཤས་ནི་ད་ཁྲག་དེ་འདྲ་ཅིག་འགྲོ་ཡ་ཆེ། ད་འདི་ང་རང་ཚོའི་ཉབ་རིས་ཀྱི་འདི་ག་རེ་འདི་ཡིན་པ་ཆ་ཤ་ར། ཨ་ནི་ཁོ་རང་ཚོ་ཡི་ཤུགས་ཆེན་པོ་རག་དུས་ཙམ་པ་ལ་ག་རེ་བྱེད་ལབ་ན་ཨ་ནི་ག་རེ་ཤུགས་འདི་བྱེད་དུས་ཙམ་པ་ལ་ཨ་ནི་ཁ་ཤས་ཁྲག་ཁ་ཤས་ཡང་མར་ལོག་འགྲོ་ཡ་དེ་འདྲ་ཆགས་ཡོད་རེད་བ། འདི་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ག་རེ་སྐྱི་ཐབ་འདི་ད་འཕྲོ་བརླག་འགྲོ་ཡོད་ད། ཡར་ཡར་འགྲོ་མར་ཡར་འགྲོ་འདི་འདྲ་བྱེད་ད། སྐྱི་ཐབ་འདི་གི་བྱ་བ་བྱེད་དེ་ལ་ཏིས་ག་ལོག་ད་སྐྱོན་འགྲོ་ཞིག་ཀྱི་འདུག་ར། མཚམས་མཚམས་འདི་འདྲ་ཆགས་ཡི་འདུག་འདི་དུས་ཙམ་པ་ལ་འདི་དུས་ཙམ་ལ་ཨ་ནི་ག་རེ་ཆགས་ཡི་འདུག་ལབ་ན་ཨ་ནི་ང་རང་ཚོ་གི་ད་སྐྱི་ཐབ་འདི་འཕྲོ་བརླག་འགྲོ་དུས་ཙམ་པ་ལ་ཨ་ནི་ཁྲག་འཁྱིལ་ནི་དེ་འགྲོ་ད། ཨ་ནི་ཡང་མིན་ན་ཁྲག་དེ་ཚོ་ག་ར་ཁོ་རང་གི་བཟོ་ལྟ་དེ་ཁྱད་མཚར་པོ་ཆགས་ནས་ང་རང་ཚོའི་ཉབ་རིས་དེ་བ་ལ་ཉབ་རིས་དང་དེ་ཚོ་ང་རང་ཚོ་གི་ད་ག་ལོག་ར་ཁྲག་རྩ་པར་པལ་ཀ་ལར་དེ་མཐོང་ད། དེ་ལ་ཝེ་རི་ཀོས་ཝེན་ལབ་ཀྱི་འདུག་ར། དེ་འདྲ་ཅིག་ད་ལྟ་བའི་སྐབས་ལ་ཏིས་ག་ལོག་ང་རང་ཚོ་ཉོབ་ཀྱི་ད། ཁྲག་རྩ་པར་པལ་འདྲ་པོ་ཆགས་ན་ང་རང་ཚོ་དམིགས་བསལ་གྱི་དེ་ལ་ཆགས་ཡི་རེད། ཉབ་རིས་དེ་ཚོ་ར། འོ་དེ་ཨ་ནི་གཙོ་བོ་དེ་ད་དེ་པུཤ་གི་འགྲོ་སྟངས། ཁྲག་གི་ད་འགྲོ་སྟངས་དེ་གི་ཕྱིན་ནོར་བྱས་ཨ་ནི་སྐྱི་ཐབ་དེ་ཚོ་ཨ་ནི་སྐྱོན་ཤོར་རེད། དེ་ཚོ་ཆགས་ནི་ཝེ་རི་ཀོས་ཝེན་ལབ་ནི་དེ་ཚོ་ཆགས་ཡོད་རེད། ང་རང་ཚོ་གི་འཕར་རྩ། འཕར་རྩ་འདི་དེ་ཆེ་བྱས། འཕར་རྩ་གཙོ་བོ་འདི་ད་ང་རང་ཚོ་ཡི་ད་འདི་ར། ཨེ་ཝོ་ཊ་ར། འཕར་རྩ་གཙོ་བོ་འདི་བྱས། འཕར་རྩ་གཙོ་བོ་ནི་ད་མཇིང་པ་དང་མགོ་དང་ཚང་མ་ལ་འགྲོ་ཡ་དང་ལག་པ་ལག་ངར་ཆེ་བ་དང་ཆུང་བ་ཚང་མ་ལ་འགྲོ་ཡ་བྱས། ལག་ངར། ཁོང་ད་ལག་ངར་ལ་འགྲོ་ཡ་དང་ཨ་ནི། དེ་ག་ནང་བཞིན་གྱི་འཕར་རྩ་ཐུར་བབས་འདི་གི་ཐུར་ལ་འགྲོ་མཁན་འདི་ཚོ་གི་ཨ་ནི་རྐང་པ་དང་ཨ་ནི། ད་ག་ནང་བཞིན་གྱི་ད་རྒྱུ་མ་དང་འདི་ཚོ་ད་ཚང་མ་མང་པོ་ཡོད་ར། ད་མཁལ་མ་དང་ཚང་མ་འདི་ཚོ་ཚང་མ་ལ་ད་ཁྲག་རྩ་སྤྲད་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ག་རེ་ཆགས་ཡོད་ལབ་ན། དང་ཤོས་ད་ཁྲག་རྩ་འདི་པར་ནང་ལ་སྟོན་ད་སྟོན་ཡོད་ར། ཁྲག་རྩ་འདི་ཁོ་རང་ག་ལབ་ར། འཕར་རྩ་བྱས། འཕར་རྩ་དེ་ཨ་ནི་ཡང་ཆུང་རུ་འགྲོ་ཡོད་ར། འདི་ག་རེ་ལབ་ན་འཕར་རྩ་ཕྲ་མོ་ཆགས་ཡོད། འཕར་རྩ་ཕྲ་མོ་དེ་ད་དུང་ཕྲ་རུ་འགྲོ་ཡོད། འདི་ག་རེ་ཆགས་ཡོད་ལབ་ན་ང་རང་ཚོ་གི་ད་ཀེ་པི་ལ་རིས་ལབ་ཡོད་ར། ཀེ་པི་ལ་རིས་ལབ་ན་ད་ཀེ་པི་ལ་རིས་དེ་གང་ཆགས་ཡོད་ལབ་ན། ཀེ་པི་ལ་རིས་དེ་ག་རེ་ཆགས་ཡོད་ལབ་ན་དཔེ་ད་ག་ལ་ཁྲག་རྩ་ཕྲ་མོ་ལབ་ཡོད་ར། ཁོ་རང་གི་ཚད་གཞི་དེ་ད་ཆེ་ཆུང་འདྲ་བོ་ཞིག་ག་རེ་ཡོད་ལབ་ན་ཕྲ་ཕུང་ཁོ་རང་ད་ ཕྲ་ཕུང་གཅིག་གཅིག་འདི་འདྲ་བརྩིགས་ནས་བཞག་རྒྱུ་འདྲ་བོ་ཅིག་ད་ཁོ་རང་ཕྲ་ཕུང་འདི་འདྲ་མང་པོ་ཡོད་བཟོས་བཞག་རྒྱུ་འདི་འདྲ་མ་རེད། ཕྲ་ཕུང་གཅིག་རང་ཅིག་འདི་འདྲ་བརྩིགས་བཞག་རྒྱུ་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་ག་རེ་རེད་ལབ་ན། ཨ་ནི་ཨེག་སི་ཅེན་ཇི་ལབ་ར་ང་རང་ཚོ་གི་ཁྱབ་འགྱེད་བྱས་ཏེ་གྲོགས་ཀྱི་ཡོད་རེད། ད་ང་རང་ཚོ་གི་འདིའི་སྒང་ལ་ང་རང་ཚོ་གི་ཀེ་པི་ལ་རི་སི་གི་ལའི་ནིང་ཡོད་ར། ལའི་ནིང་འདི་བར་ལ་ཨ་ནི་སྟོང་ཆ་ཆུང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 ་ཡོད་རེད་བ། འདི་ནས་མར་ག་རེ་བྲོས་ལབ་ན་ང་རང་ཚོ་གི་པ་ལ་སི་མ། ཁྲག་གི་པ་ལ་སི་མ་ལབ་ར། འདི་མར་བྲོས་བྱས་ཨ་ནི་ང་རང་ཚོ་གི་ག་ལབ་རེད། ཕུང་གྲུབ་དེ་ཚོ་གི་བར་ལ་ཊི་ཤུ་ཕུ་ལུ་ཌི་ལབ་ནས་གནས་ཡོད་རེད། འདི་ག་རེ་བྱེད་ལབ་ན་ང་རང་ཚོ་གི་ཕར་ཚུར་ད་ཁྱབ་འགྱེད་འདི་ལ་རང་ཕན་ཐོགས་ཀྱི་ཡོད་རེད། ཨ་ནི་འདི་ནས་མར་ཡང་ཁོ་རང་ནས་མར་ཡང་སུ་ཡི་དུས་འགྲོ་ལབ་ན་ཨ་ནི་སྡོད་རྩ་ཕྲ་མོ་བྱས། སྡོད་རྩ་ཕྲ་མོ་ནས་སྡོད་རྩ། ཨ་ནི་སྡོད་རྩ་འདི་ནས་མར་ཨ་ནི་ག་པར་སྐྱེ་ཡི་རེད། དེ་ཚོ་གཉིས་སྐྱེ་ཡི་ར། དེ་འདྲ་བྱས་བྱས་ཨ་ནི་ང་རང་ཚོ་ཡི་ད་གཟུགས་པོ་གི་ཁྲག་དེ་ཨེ་འདྲས་འཁོར་གྱི་ཡོད་རེད། ཨ་ནི་ང་རང་ཚོ་གི་ད་ཝེ་རི་ཀོས་ཝེན་ལབ་དེ་ལབ་ཚར་བྱས། ཨ་ནི་ཨེ་ཐེ་རོ་སི་ཀི་ལེ་རོ་སིས་ལབ་དེ་ག་རེ་ལབ་ན་ང་རང་ཚོ་གི་ཨ་ནི་ཁྲག་ནང་ལོགས་ལ་ཡོད་ར། ཁྲག་ནང་ལོགས་ལ་ཞ་ཟི་རིགས་དེ་ཚོ་མང་པོ་སླེབས་དུས་སྒང་ལ་ཨ་ནི་ང་རང་ཚོ་གི་ད་ག་ལབ་ད་ཁྲག་ལ་ཁྲག་ཁོ་རང་གི་དངོས་པོ་དེ་ཁ་ཤས་མང་དྲགས་པ་ཡང་མིན་ན་གྲུབ་རྫས་དེ་ཚོ་ཡོད་ར་མང་དྲགས་པ་ཡང་མིན་ན་ཨ་ནི་ཕྱིའི་གི་ད་ཐ་མག་འཐེན་པ་སོགས་པ་ཡིན་ན་ད་མི་དགོས་ཡ་ཅ་ལག་དེ་ཚོ་འཛུལ་ཡོད་ར། འདི་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་ལབ་ན་ང་རང་ཚོ་གི་ཁྲག་རྩ་དམིགས་བསལ་གྱི་འདི་ག་པར་ཆགས་ཡོད་ན་འཕར་རྩ་ལ་ཆགས་ཡོད་འདུག་འཕར་རྩ་འདི་ནང་ལོགས་ལ་ཨ་ནི་འཕར་རྩ་འདི་སྔོན་བྱེད་དུས་ད་དཔེ་ག་ལ་མཉེན་ཆུང་ཡོད་ར། ཁོ་རང་མཉེན་པོ་ཞེ་པོ་ཅིག་ཡོད་ར། མཉེན་པོ་འདི་ལ་ཨ་ནི་ག་རེ་བྱེད་ལབ་ནང་ལོགས་ལ་བཞའ་ཚན་འདི་འདྲ་ཨ་ནི་བཞའ་ཚན་ཟེར་གོང་ད་བཞའ་ཚི་འདི་འདྲ་ཨ་ནི་འཁྱིལ་ནས་ཡོད་ར། ཨ་ནི་ག་རེ་བྱེད་ལབ་ན་མཁྲེགས་པོ་ཆགས་འགྲོ་ཡ་ཅིག་འདི་ལ་ཨེ་ཐེ་རོ་སི་ཀི་ལེ་རོ་སིས་ལབ་འདུག་འདིའི་རྐྱེན་པས་ཨ་ནི་ག་ལ་ཁྲག་ཏག་ཏག་འགྲོ་མ་ཐུབ་ཡ་འདྲ་བོ་དེ་འདྲའི་དཀའ་ངལ་འདུག་ར། དམིགས་བསལ་གྱི་འདི་ཡོད་ར། ང་རང་ཚོ་གི་ད་སྙིང་ལ་ད་ཀོ་རོ་ན་རི་ཨར་ཊི་རིས་ལབ་ནས་ཡོད་ར་ལ་ས། ཀོ་རོ་ན་རི་ཨར་ཊི་རིས་དེ་བ་ལ་ཆགས་པ་ཡིན་ན་ང་རང་ཚོ་ཧར་ཊི་ཨེ་ཊེག་ལབ་ནས་ཆགས་ཡ་དེ་འདྲ་ཅིག་ང་རང་ཚོ་དེ་འདྲ་ཆགས་ཡི་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་གལ་སྲིད་དེ་འདྲ་ཅིག་ང་རང་ཚོའི་ཀླད་པ་ལ་ཆགས་པ་ཡིན་ན་སི་ཊོ་རོག་ལབ་ནས་ཡོད་ར། ཀླད་པ་གི་རྩ་དེ་འཐོར། ཨ་ནི་རྩ་ཁྲག་དེ་ཚང་མ་ག་བ་ག་ས་ཁྱབ་ནས་ཨ་ནི་ག་ལ་ཀླད་པའི་གི་ཕྲ་ཕུང་གཞན་པ་དེ་ཚོ་ལ་སྐྱོན་ཤོར་ར་དེ་འདྲ་ཅིག་དེ་འདྲ་བྱས་ནས་ཨ་ནི་སི་ཊོ་རོག་ལབ་ཡ་དེ་འདྲ་ན་ཚ་ཡོང་གི་འདུག་ར། ཨ་ནི་གཞན་པ་ཐོ་རོམ་བོ་སིས་ལབ་ཡ་དེ་ག་རེ་རེད་ལབ་ན། ཨ་ནི་དམིགས་བསལ་གྱི་ང་རང་ཚོ་གི་ད་ཁྲག་ནང་ལོགས་ལ་ད་ཐོ་རོམ་བིན་ལབ་ནས་ཅིག་ཡོད་རེད་བ། ང་རང་ཚོ་གི་ད་ཁྲག་ཐིགས་རིལ་བཟོ་ཡ་ཅིག་ད། འོ་དེ་འདྲ་ཅིག་ཨ་ནི་ག་རེ་གཙོ་བོ་དེ་ག་རེ་རེད་ལབ་ན་འདི་གི་ད་ང་རང་ཚོ་གི་ཁྲག་གལ་སྲིད་དམར་རུ་བཟོ་བ་ཡིན་ན་ད་ཁོ་རང་གི་ད་ནད་འགོག་ཅིག་གི་ད་དེ་འདྲ་ཅིག་རེད་ར། ཁོ་རང་ཚོ་ཨ་ནི་བླཌ་ཀི་ལོཊ་ལབ་ར་དེ་འདྲ་ཅིག་ཆགས་ཡ་ཅིག་ད་ག་རེ་ཆགས་ཡོད་ལབ་ན་ནང་ལོགས་ལ་རང་ད་དེ་ཁྲག་དེ་ཕིག་རིལ་ཆགས་ཡ་ཅིག་དེ་འདྲ་ཆགས་དུས་ཙམ་པ་ལ་ཨ་ནི་ཁྲག་ལ་ད་ཁྲག་གི་ཡར་མར་འགྲོ་ཡ་དེ་ལ་ཨ་ནི་དཀའ་ངལ་འཕྲད་ཡ་ཅིག་དེ་འདྲའི་ན་ཚ་དེ་འདྲ་གསུམ་ཅིག་འདུག་ཁྲག་དང་འབྲེལ་བ་ཡོད་ཀྱོག་ཨ་ནི་ང་ཚོ་གི་ད་གསུམ་པ་དེ་ང་རང་ཚོ་གི་ཁྲག་སྐོར་ལ་ཡིན་ར། ང་རང་ཚོ་གི་ཁྲག་དེ་ཆ་བཞག་པ་ཡིན་ན་ཨ་ནི་ཁྲག་དེ་ཆ་བཞག་པ་ཡིན་ན་ག་རེ་གིས་བཟོས་བཞག་ཡོད་ལབ་ན་བླཌ་དེ། སེལ་སི་དང་པ་ལ་སི་མ་ཡིས་བཟོས་ར། ཕྲ་ཕུང་དང་ཆུ་སེར་གྱིས་བཟོས་བཞག་པ་ཅིག་ར། ཁྲག་གི་ཆུ་སེར་ལེན་ད། འོ་ཡ། ཨ་ནི་སེལ་སི་དང་པ་ལ་སི་མ་ཡིས་བཟོས་རེད། སེལ་སི་ནང་ལོགས་ལ་སེལ་སི་དེ་ཨ་ནི་ཁྲག་གི་ཨ་ནི་བརྒྱ་ཆ་ལ་ལྟ་བ་ཡིན་ན་བརྒྱ་ཆ་45འདྲ་བོ་ཅིག་ཨ་ནི་ཁྲག་གིས་བཟུང་གི་འདུག་ར། ཨ་ནི་ཁྲག་ཁོ་རང་གི་ཡང་བརྒྱ་ཆ་55འདྲ་བོ་ཅིག་ཨ་ནི་པ་ལ་སི་མ་ཡིས་ལེན་གྱི་འདུག་པ་ལ་སི་མ་དེ་ཡང་ག་རེ་ལབ་ན་ཨ་ནི་ག་རེ་གིས་བཟོས་བཞག་ལབ་ན་བརྒྱ་ཆ་90འདྲ་བོ་ཅིག་ཨ་ནི་ཆུ་གིས་རང་རེད་ཤག་བརྒྱ་ཆ་90ལྷག་ཁོ་རང་ཨ་ནི་ཆུ་རང་རེད་ཤག་ར། ཨ་ནི་གཞན་པ་ལྷག་མ་དེ་ཚོ་ཨ་ནི་ག་རེ་ཝི་ཊ་མིན་སི་དང་ཨ་ནི་པྲོ་ཊིན་དང་དེ་ཚོ། ད་ནང་བཞིན་གྱི་ཨ་ཡན་སི་རེད་ར། ང་རང་ཚོ་གི་ད་ཀལ་ཤི་ཡམ་དང་སོ་ཌི་ཡམ་དང་ཨ་ནི་དེ་ཚོ་ཀི་ལོ་རིན་དེ་ཚོ་ད། འདི་ཚོ་དེ་ཚང་མ་པ་ལ་སི་མ་ནང་འདུག་ར། སེལ་སི་ལ་ཆ་བཞག་ཡོད་ན་ང་རང་ཚོ་གི་ད་ཕྲ་ཕུང་དཀར་པོ་དང་དམར་པོ་ལབ་ནས་ར། འདི་ཚོ་ཡོད་རེད། ཨ་ནི་ཕྲ་ཕུང་དཀར་པོ་དང་དམར་པོ་འདི་ཚོ་གཉིས་ནས་ཀྱི་ཨ་ནི་ཕྲ་ཕུང་དཀར་པོ་འདི་ང་རང་ཚོ་ཡི་ག་རེ་ད་མི་ལི་ལི་ཊར་ཆུང་ཆུང་གཅིག་ནང་ལོགས་ལ་ད་ང་རང་ཚོ་གི་ཕྲ་ཕུང་གི་ཚད་བསྡུར་བ་ཡིན་ན་ཕྲ་ཕུང་དཀར་པོ་འདི་གྲངས་འདི་ད་ཁྲི་བདུན་ཅིག་མ་གཏོགས། གོང་ད་ཁྲི་བདུན་ཟེར། 7000འདྲ་བོ་ཅིག་མ་གཏོགས་ཡོད་མ་རེད་བ། ཨ་ནི་ཡིན་ན་ཡང་ག་རེ་གཞན་པ་དེ་ཕྲ་ཕུང་དམར་པོ་དེ་ཆ་བཞག་ན་ཨ་ནི་ས་ཡ་ལྔ་འདྲ་བོ་ཅིག་ད་5་མི་ལི་ཡན་འདྲ་བོ་ཅིག་འདི་འདྲ་ཡོང་གི་ཡོད་རེད། བྱས་ཙང་ཨ་ནི་ཕྲ་ཕུང་དམར་པོ་དང་དཀར་པོ་བསྡུར་བ་ཡིན་ན་ཨ་ནི་རྦད་ཁོ་རང་དམར་པོ་འདི་མང་ང་ཡོད་དགོས་ང་རང་ཚོ་གཟུགས་པོ་ནང་ལ་ཡོད་ར། ག་ལ་ན་ཁོ་རང་གི་བྱ་བ་འདི་ག་རེ་ང་རང་ཚོ་གི་ད་འཚོ་བཅུད་དང་ཟས་དང་ཨ་ནི་རླུང་དང་འཚོ་རླུང་འདི་ཚོ་ཡར་མར་དབོར་འདྲེན་བྱེད་ཡས་ཀྱི་བྱ་བ་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ཨ་ནི་ཁྲག་ཕུང་དམར་པོ་འདི་མང་ང་ཡོང་དགོས་ཡོད་འདུག་ཨ་ནི་འདི་རི་མོ་འདི་ལ་དཔེ་རིས་འདི་ལ་བལྟས་པ་ཡིན་ན་ང་རང་ཚོ་གི་ཁྲག་རྩ་འདི་ནས་མར་ད་ཁྲག་ཐོན་པ་བྱས། ཁྲག་འདི་ནས་མར་ཨ་ནི་ག་རེ་ག་རེ་འདུག་ཁྲག་ཕུང་དམར་པོ་བྱས། ཁྲག་གི་ཆུ་སེར་blood plasma ལབ་ར། ཨ་ནི་ཁྲག་སྲིབ་ལབ་ན་platelets ལབ་ར། ཨ་ནི་ཁྲག་ཕུང་དཀར་པོ་བྱས། འདི་ཚོ་ཚང་མ་ཨ་ནི་ང་རང་ཚོ་གི་ཁྲག་ནང་ལོགས་ལ་ཡོད་རེད། ཨ་ནི་ང་རང་ཚོ་གི་ད་ཕུང་གྲུབ་གཞན་དང་མ་འདྲ་ཅིག་ར། ང་རང་ཚོ་གི་ཕུང་གྲུབ་གཞན་དང་མ་འདྲ་ཅིག་ང་རང་ཚོ་གི་ཁྲག་ལ་མཚོན་ན་ཁོ་རང་འདི་fluid ལབ་ཡོད་ར། ད་ཁོ་རང་འདི་ག་རེ་རེད་ན་ཨ་ནི་ང་རང་ཚོ་གི་ད་plasma ནང་ལོགས་ལ་ད་བཞུར་ནས་བསྡད་ཡོད་ར། བཞུར་ནས་means ག་ལབ་ད་plasma ནང་ལོགས་ལ་ད་འཁྱིལ་ནས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ག་རེ་རེད་ཨ་ནི་གཟུགས་པོ་ནང་ལོགས་སྐོར་ར་རྒྱག་ཐུབ་ཡ་ཅིག་ད་དམིགས་བསལ་གྱི་ཨ་ནི་ག་ལབ་རེད། ཕུང་གྲུབ་གཞན་དང་མ་འདྲ་ཅིག་ཁོ་རང་ཆ་མཚོན་ན་ཨ་ནི་ཁོ་རང་གཟུགས་པོ་ནང་ལོགས་ལ་སྐོར་ར་རྒྱག་འགྲོ་ཐུབ་མཁན་གྱི་ད་ཕུང་གྲུབ་འདི་ཨ་ནི་སུ་ཆགས་བསྡད་ཡོད་ལབ་ན་blood ཆགས་བསྡད་ཡོད་ར། ཁྲག་དེ་ཆགས་བསྡད་ཡོད་རེད། ཨ་ནི་ཁྲག་དང་འབྲེལ་བའི་ན་ཚ་ཁ་ཤས་ཅིག་ཡོད་རེད། འདི་ག་རེ་རེད་ལབ་ན་ང་རང་ཚོ་གི་ད་ཁྲག་ལ་ཨ་ནི་iron ཉུང་དྲགས་པ་ཡིན་ན་ར། iron ཉུང་དྲགས་པ་ཡིན་ན་ཨ་ནི་ང་རང་ཚོ་གི་ད་ལྕགས་རྫས་ཉུང་བ་ཡིན་ན་ང་རང་ཚོ་གི་ཁྲག་blood production ལས་ར་འདི་ཏིས་ཉུང་བ་བྱས་རྗེས་ང་རང་ཚོ་གི་ག་ལབ་རེད་anemia ནད་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ག་ནང་ལ་འདི་སྒང་ལ་ཨ་ནི་sickle cell anemia ལབ་ནས་ཡང་ག་ལབ་རེད་འདི་ཁྲག་ཕུང་ཁོ་རང་གི་རང་ད་འདི་ང་རང་ཚོ་རིགས་རྒྱུད་ནས་ན་ཚ་དེ་འདྲ་ཅིག་རེད་ཤག་ཨ་ནི་འདི་ལ་ག་རེ་ཆགས་ཀྱི་ལབ་ན་ང་རང་ཚོ་གི་ཁྲག་ཕུང་འདི་ནམ་རྒྱུན་ན་ང་རང་ཚོ་ཁྲག་འདི་ཆ་བཞག་ཡོད་ན་ཨ་ནི་biconcave ལབ་ར་བཟོ་ལྟ་དེ་འདྲ་འདྲ་བོ་ཅིག་ཡོད་ར། ཁོ་རང་དཔེ་ག་རེ་ཡོད་ལབ་ན་ཁོ་རང་ལ་ཆ་བཞག་ན་ཨ་ནི་ལྟེ་སྙིང་ཡོད་མ་རེད་ར། nucleus ཡོད་མ་རེད། ཁོ་རང་འདི་ག་རེ་ཡོད་ལབ་ན་དཔེ་མཉེན་ཆུང་ཞེ་པོ་ཅིག་ཡོད་ད། མཉེན་པོ་ཞེ་པོ་ཅིག་ཡོད་ར། ཁོ་རང་ཆ་བཞག་ན་ཨ་ནི་ག་རེ། capillaries ཕྲ་བོ་འདི་འདྲའི་ནང་ལོགས་ལ་ཡང་ཁོ་རང་ག་རེ་ཨ་ནི་འཚང་ཁ་རྒྱག་འགྲོ་ཐུབ་ཡ་ཅིག་འདི་འདྲ་ཅིག་གི་ད་མཉེན་ཆུང་ཡོད་རྒྱུ་ཅིག་ཨ་ནི་ག་རེ་ཅིག་ལབ་ན་anemia ཁ་ས་གོང་ད། sickle cell འདྲ་བོ་ཆ་བཞག་ཡོད་ན་ཨ་ནི་འདི་ཁོ་རང་གི་བཟོ་ལྟ་འདི་མ་འདྲ་ཆགས་དུས་ཙམ་པ་ལ་ཨ་ནི་ཁྲག་ཏག་ཏག་མ་འགྲོ་ཡ་འདྲ་བོ་དང་གཅིག་སྒང་ལ་malaria ན་བ་ཡིན་ན་ཡང་གན་ཨ་ནི་ག་ལབ་malaria གི་འབུ་འདི་གི་ཨ་ནི་ཁྲག་གི་ཨ་ནི་བཀོད་པ་འདི་ལོགས་ཀ་བཟོས་ཨ་ནི་ཁྲག་གི་མཉེན་ཆུང་འདི་བརླག་བྱས་ཨ་ནི་འདི་འདྲ་བྱས་ནས་ན་ཡ་ཅིག་ཡོང་གི་ཡོད་རེད། ཡང་ཁྲག་གི་ན་ཚ་གཞན་པ་གཅིག་ག་རེ་ཡོད་ལབ་ན་ང་རང་ཚོ་གི་དེ་hemophilia ལབ་ར། ང་རང་ཚོ་གི་ད་ཁྲག་ཁྱོན་ནས་རང་བཀག་མ་ཐུབ་པའི་ན་ཚ་ཞིག་ཡོང་གི་ཡོད་རེད། དེ་གཙོ་བོ་ད་རིགས་རྒྱུད་ནས་ཡོང་ཡ་ཞིག་ཨ་ནི་མང་ཆེ་ཅིག་ཨ་ནི་བུ་ཡིན་ན་ཡོད་བུ་མོ་ཡིན་ན་ཡོད་མི་འདུག་འོ་ཡ་ཨ་ནི། ཨ་ནི་ཁྲག་གི་འཁོར་ཚུལ། ཁྲག་གི་འཁོར་ཚུལ་ད་རི་མོ་འདི་ནང་ལ་བཀོད་བཞག་ཡོད་ར། ད་གཙོ་བོ་འདི་སྙིང་དང་འབྲེལ་བ་འདི་ཆགས་ཚར་བྱས། ང་རང་ཚོ་གི་ད་ཁྲག་འདི་འཁོར་སྟངས་འདི་ཉིས་ལྡབ་རེད་ལབ་འདི་ག་རེ་ལབ་ན། གཅིག་འདི་pulmonary circulation ཆགས་ཡོད་རེད། གཅིག་འདི་systemic ལབ་ར། pulmonary ཆ་མཚོན་ན་གློ་བ་ལ་སྐོར་ར་ཅིག་བརྒྱབ་ལབ་ཡོད་ར། སྐོར་ར་ལབ་ནས་ད་ནང་ལོགས་ལ་ད་ག་ལོ་བྲིས་ཡོད་ར། གཅིག་གློ་བ་ལ་འགྲོ་ཡ་གཅིག་བྱས། གཅིག་འདི་ག་རེ་ལབ་ན། ཨ་ནི་pulmonary ལ་ཆ་མཚོན་ན་ཨ་ནི་ཁྲག་deoxygenated blood འདི་ཕར་བཏང་བྱས་ཚུར་ག་རེ་ལེན་རྒྱུ་ལབ་ན་oxygenated blood ལེན་འདི་ལ་ཨ་ནི་pulmonary ག་ལ་circulation ལབ་ད། ཨ་ནི་systemic circulation ལ་ག་རེ་བྱེད་ལབ་ན། ཁྲག་གཙང་མ་དེ་མར་བཏང་། oxygenated blood དེ་མར་བཏང་། ཨ་ནི་ཚུར་ག་རེ་ལེན་དགོས་ལབ་ན་deoxygenated blood ད་དེ་ནི་མར་ལེན་དགོས་ར། འདི་ལ་ཨ་ནི་systemic circulation ལབ་འདུག་ར། བྱས་ཙང་ད་circulation གཉིས་ཡོད་དུས་ཙམ་པ་ལ་ང་རང་ཚོ་གི་མི་གི་ཁྲག་འཁོར་སྟངས་འདི་ལ་ཨ་ནི་ཉིས་ལྡབ་ཀྱི་ཨ་ནི་འཁོར་སྐྱོད་ཟེར་ནས་དེ་འདྲ་ཞིག་ལབ་འདུག་ཨ་ནི་ད་ཨ་ནི་ད་ཁོ་ལ་འདི་ལ། འཕར་རྩ་གཙོ་བོ་ནི་ད་ཁྲག་གཙང་མ་རག་རྒྱུ་བརྗོད་ར། འཕར་རྩ་གཙོ་བོ་ནི་བརྒྱུད་བྱས་ཏེ་ཨ་ནི་ད་ག་བ་ག་བ་འགྲོ་ཡི་འདུག་ང་རང་ཚོ་གི་གྲོག་རུས་འཕར་མ། ཁོ་ཚོ་གོང་ད་གྲོག་རུས་ཀྱི་འཕར་རྩ་དང་ཨ་ནི་དེ་ག་ནང་བཞིན་གྱི་མ་ཐུར་གྱི་འཕར་རྩ་ལྟ་བུ་བྱས་ན་ཨ་ནི་ང་རང་ཚོའི་རྐང་པ་དང་དེ་ཚོ་ལ་འགྲོ་ཡ་དང་ཨ་ནི་དེ་ག་ནང་བཞིན་རྒྱུ་མ་དང་མཁལ་མ་དང་དེ་ཚོ་ལ་འགྲོ་ཡ་བྱས། ཨ་ནི་ཀླད་འཕར་རྩ་ལས་དང་ཨ་ནི་དོང་རུས་ཆུང་བའི་འཕར་རྩ་འདི་ཚོ་བྱས་བྱས་ཨ་ནི་འགྲོ་ཡོད་ར། འདི་ནི་མ་ཨ་ནི་ག་ལེ་ག་ལེ་ཆུང་རུ་ཆུང་རུ་འགྲོ་ནི་venule ལ་ཆགས་ཡོད་ར། venule ནི་ཨ་ནི་ག་རེ་བྱེད་རེད། capillary དང་capillary འགྲོ་ཡོད་རེད། capillary ནི་ཡང་གོང་ད་arteriole ནི་ཨ་ནི་capillary ལ་འགྲོ་ཡོད་རེད། capillary ནི་ཨ་ནི་venule བྱས། venule ནི་ཡང་ཚུར་རང་འཇགས་ཨ་ནི་ག་ནས་ག་ནས་སླེབས་ས་འདི་ང་རང་ཚོ་གི་བརླ་ཡི་སྡོད་ས་ལྟ་བུ་དང་ཨ་ནི་ སྡོད་རྩ་མང་པོ་ཞིག་ད་ལྟ་སྔོན་པོ་ཚང་མ་སྡོད་རྩ་བྱས། ཨ་ནི་དམར་པོ་འདི་ཚང་མ་ཨ་ནི་འཕར་རྩ་ར། འདི་འདྲས་བྱས་བྱས་གང་ལྟར་ར་སུ་རྩ་སླེབས་ཡོད་ལབ་ན་ང་རང་ཚོ་གི་སྙིང་ལ་རང་སླེབས་ཡོད་རེད། འོ་ཡ། ཨ་ནི་ད་དེ་རིང་གི་སློབ་ཚན་དེ་ད་ག་རང་ཡིན། ང་རང་ཚོ་གི་དེ་རིང་ག་རེ་ག་རེ་སྦྱངས་ལབ་ན་ང་རང་ཚོ་གི་སྙིང་གི་ཁོ་རང་གི་བཟོ་དབྱིབས་ག་འདྲས་ཅིག་ཡོད་མེད་དང་། ཨ་ནི་སྙིང་གི་ནང་ལོགས་ལ་འཕར་རྩ་ག་ལ་འཕར་ལྡིང་བྱེད་སྟངས་དང་དེ་འདྲས་ཅིག་བྱས། ཨ་ནི་ཁྲག་རྩ་དེ་ག་འདྲས་ཡོད་མེད་དང་། ཁྲག་རྩ་སྡོད་རྩ་དེ་ཨ་ནི་ག་འདྲས་བྱས་ནས་ག་ལ་དེ་འདྲས་འགྲོ་ཐུབ་ཡ་རེད་བ་ཞིག་ད་ཁྲག་མར་བཏང་ཐུབ་ཡ་གི་ལ་ཁོ་རང་ལ་དམིགས་བསལ་གྱི་ཨ་ནི་ཉབ་རིས་ཀྱི་ཤ་གནད་ཀྱི་བར་ལ་དེ་དེ་འདྲས་ཅིག་བྱས། དེ་ག་ནང་བཞིན་ང་རང་ཚོ་ཁྲག་གི་སྐོར་ལ་མདོར་བསྡུས་ཤིག་ད་དེ་འདྲས་ཅིག་འགྲོ་ཡིན། ཐུགས་རྗེ་གནང་།